སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཐམས་ཅད་དུ་ནི་ས་གཞི་དང་། གསེག་མ་ལ་སོགས་མེད་པ་ལ། དེ་དང་མཉམ་པའི་འགྲོ་ཡི་རང་བཞིན་བྱམས་པ་གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་ལ་རྣམས། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་ས་ནི་པྲ་མ་ཙན་ཏེ། ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ། ས་ནི་སམ་བུདྡྷཱ་ཡ་ཏེ་ཡ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏཉྩ་བཛྲ་མ་ཧཱ་བྷུ་ཡ་བཛྲ་མ་ཧཱ་བོ་དྷི་ཙནྡ་བཛྲ་མ་ཧཱ་བོ་དྷི་མཎྜ་བཛྲ་པྲ་མ་ཎ་བཛྲ་ཨ་ཝ་ར་ཎ་བཛྲ་དྷ་ན་བཛྲ་ཡེ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་དེ་བཞིན་ཉིད་དུ་གྱུར་ཅིག། ལྷ་དེ་དང་མཉམ་རིན་ཆེན་རྒྱན་གྱིས་སྤྲས། ལྗོན་ཤིང་རྒྱ་མཚོས་བརྒྱན་པའི་ས་གཞིའི་དབུས། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པ། པདྨ་ཉི་ཟླས་བརྒྱན་པའི་གདན་སྟེང་དུ། ཐུགས་རྗེ་མཆོད་པའི་བདུད་ཀྱི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཕྱོགས་བཅུར་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་འགེམས་ཤིང་། རྣམ་གྲོལ་བསོད་ནམས་ཞིང་དུ་སྐྱེ་དགོས་པའི། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སོ་འཚལ། མཆོད་ཡོན་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱེད་ཀྱིས་གཤེགས་སུ་གསོལ། འགྲོ་བའི་མགོན་པོ་སེང་གེ་ཡི། སངས་རྒྱས་བསྟན་པ་གང་གི་ཕྱག་ཏུ་བཞག། གསུང་རབ་རིན་ཆེན་སྒྲོན་མེ་ཆ་བཅས། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སོ་འཚལ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་རྩེ། ཡན་ལག་འབྱུང་དང་མ་ཕམ་ནགས་ན་གནས། བདུད་འདུལ་རྡོ་རྗེ་མི་དཔུང་བཟང་པོ་དང་། སྲིད་པའི་བ་ར་དན་ཛ་གསེར་ཉ། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་འདྲེན་བ་ར་དན་ཛ་བསོད་སྙོམས་ལེན། ལམ་འདྲེན་ཀླུ་སྡེ་བེ་ཅོན་མི་ཕྱེད་པ། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་པ། ཁྱད་པར་ཅན་གྱི་ཕྲིན་ལས་སྤྱོད་བྱེད་པ། གནས་བརྟན་16་བདེ་བྱོན་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་སྟོན་པ་དང་། རང་དོན་དོར་ནས་འཁོར་བའི་ནགས་ཚལ་དུ། གཞན་དོན་སྩོལ་མཛད་གནས་བརྟན་ཆེན་པོ། ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར་གཤེགས། དེ་ཉིད་རྗེས་སུ་འཛིན་པའི་ཚུལ་སྟོན་ཅིང་། དཀོན་མཆོག་གསུམ་དངོས་ཞབས་འབྲིང་ཚུལ་དུ་གསོལ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱེད་ཀྱིས་གཤེགས་སུ་གསོལ། ཕྱོགས་དུས་ཀུན་ནས་སྐྱབས་སུ་བཀའ་སྡོད་བཅས། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། དཔག་མེད་ཞིང་ནས་ཐོགས་མེད་རྫུ་འཕྲུལ་གྱིས། བདེ་གཤེགས་མཆོད་སྤྲིན་རྒྱ་མཚོའི་དབུས་ན་བཞུགས། ཆོས་དབྱིངས་ཚངས་དབྱངས་རིན་ཆེན་མེ་ཏོག་དང་། ན་བཟའ་དྲི་ཆབ་ཞལ་ཟས་རོལ་མོ་བཅས། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་སོ་སོར་བཤགས། སྐྱེ་འཕགས་དགེ་བ་ཀུན་ལ་རྗེས་ཡི་རང་། འཁོར་བ་མ་སྟོངས་བར་དུ་ལེགས་ཞུགས་ནས། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན་དགེ་རྣམས་བྱང་ཆུབ་ཆེན་པོར་བསྔོ། ས་གཞི་བོད་ཀྱི་ཕྱོགས་བཞི་མེ་ཏོག་བཀྲ་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་འདི་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཆོས་རྔ། ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་དཱ་ཡ་མི། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེས་འཛིན་མགོན་མེད་ཟས་རྒྱན་གྱི་འཁོར་ལོས་མཛོད། འཁོར་བ་མ་སྟོངས་བར་དུ། དེར་བཞུགས་ནས་དོན་དུ་དྲན་པ་དོན་དུ་ལ་ཕྱག་འཚལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེས་སུ་ཡང་མེད་ཟས་རྒྱན་གྱི་འཁོར་ལོས་མཛོད། ཟབ་པ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེ་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེས་ཐུགས་བསམ་མེད་ཟས་རྒྱན་གྱི་འཁོར་ལོས་ཇི་འགྲོ་རེ་སྙེག་ས་ནི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། གང་གི་ཐུགས་བརྩེ་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏ་མ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་དུ་ཅི་ཡང་འཆར་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་འབྱོར་ཕྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཆོས་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་ ཅད་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་འགྲོ་ཞིང་། མཆོག་ཏུ་ཞི་བ་རྣམ་ཤར་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ཆེས་དཔའ་བའི། བདུད་འདུལ་མངོན་སུམ་འཆང་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་གསུམ་སྒྲུབ་ལ་སྤྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས། མི་འབྲལ་རི་བོའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་ཉོན་མོངས་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་གསུམ་མི་བཞུགས་མི་འགྱུར་མི་ནུབ་པ། བཞུགས་ཤིག་ཡོངས་གྲགས་རྡོ་རྗེ་སྙིང་པོའི། བསྐལ་པ་རྒྱ་མཚོར་གཡོ་མེད་སྟོབས་ལྡན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་སློབ་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི། ལུས་ཅན་ལྔ་སོགས་ཆེད་དུ་རྟག་འགྲོགས་ཤིང་། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར། སྐྱེ་བཞི་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་རྗེའི་གཟུངས་སུ་རྟག་མོས་ཤིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་ཆོས་འབྱོར་རྒྱ་མཚོ་མཐར་ཕྱིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དང་། སྨོན་པའི་འདོད་དགུའི་གཏེར་མྱུར་འགྲུབ་ཤོག། ཕྱག་ཏུ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པར་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག། དྲི་ཞིམ་བདུག་སྤོས་སྣ་བཟང་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ཏིག་ཏིག། Perhaps some cookie. Test, test. མཚུངས་མེད་ལྟ་བའི་མན་ངག་གིས། གསེར་གྱི་མདོག་ཅན་འཛིན་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་སུ། ས་གནོན་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་སྦྱིན་དང་བདེ་སྤྱོད་ཀྱི། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ངོས་ཤིག་འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་རི་ཕུག་ན། འཕགས་པ་གནས་བརྟན་ན། དགྲ་བཅོམ་1004གྱི་སྐུ། བདུད་རྩི་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ཟངས་གླིང་ན། འཕགས་པ་གནས་བརྟན་དུས་བརྟན། དགྲ་བཅོམ་1001གྱི་སྐུ། གསེར་གྱི་སྣ་སྒོར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་མོ་ཡི་བུ། དགྲ་བཅོམ་1001གྱི་སྐུ། བདུད་རྩི་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་ནི། འཕགས་པ་གནས་བརྟན་བཟང་པོ་ནི། དགྲ་བཅོམ་1002ཀྱི་སྐུ། ཆོས་འཆད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སིལ་བུ། དགྲ་བཅོམ་ཆེན་པོ་ལྔ་བརྒྱའི་སྐུ། རིན་ཆེན་ཞགས་པ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་གནས། བྷ་ར་ཏཱ་ཛ་གསལ་བྱེད་མཆོག་དགྲ་བཅོམ་ཆེན་པོ་བདུན་གྱི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན། འཕགས་པ་གནས་བརྟན་བ་ཀུ་ལ། དགྲ་བཅོམ་ཆེན་པོ་དགུ་གི་སྐུ། ཕྱག་གཉིས་ནེའུ་ལེ་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། ཀྲི་ཡང་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་1001གྱི་སྐུ། རིན་ཆེན་པྲོ་ཤུ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་འབྲས་ལྡན། དགྲ་བཅོམ་1007གྱི་སྐུ། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་ནི། བྷ་ར་ཏཱ་ཛ་བསོད་ཉམས། བདུན་གྱི་སྐུ། མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། 33 ན། འཕགས་པ་གནས་བརྟན་ལམ་བདེ། དགྲ་བཅོམ་ཆེན་པོ་དགུ་གི་སྐུ། གླེགས་བམ་ཆོས་འཆད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བརྟན་པར་བགྱིད་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་སྔོན་ཡུལ་ལ། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་1002། ཁ་ཟས་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་མི་བོ་ལ། འཕགས་པ་གནས་བརྟན་བེ་ཅོན། དགྲ་བཅོམ་1004གྱི་སྐུ། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་1001གྱི་སྐུ། བྱང་ཆུབ་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། དགེ་བསྙེན་དྷརྨ་ཏཱ་ན། རལ་པའི་ཐོད་ཅན་གླེགས་བམ་སྐུ། སྣང་བ་མཐའ་ཡས་འདི་ནས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་སྐུ་དང་སྐུ་ཆེ། རྒྱ་ཆེན་ཞིང་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་སྒྲ་སྙན། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་བརྟན་པར་བགྱིད་པར་བྱིན་གྱིས་རློབས། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་ འདོད་ཆགས་མ། ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་གྷནྡྷེ་ཡ་མེ། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་སོ་སོར་བཤགས། སྐྱེས་པ་དགེ་བ་རྣམས་ལ་སྦྱིན། འཁོར་བ་མ་སྟོངས་བར་དུ་ལེགས་ཞུགས་ནས། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན་དགེ་རྣམས་བྱང་ཆུབ་ཆེན་པོར་བསྔོ། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པར་སྐྱོང་མཛད་པ། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་གནས་བརྟན་16་གི། འཁོར་ཚོགས་སྲིད་མཚོ་ལས་བརྒལ་ཉོན་མོངས་མེ། ཁྲི་དང་སྒྲོ་འདོགས་ཤེས་བྱའི་ཚོགས་རྣམས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་དངོས་བྱུང་དགྲ་བཅོམ། རིགས་དང་ཞབས་བརྟན་སྐྱེ་དགུ་སྦྱིན་བྱེད་ཅིང་། འཕགས་པའི་གང་ཟག་ཆེན་པོ་ཁྱེད་རྣམས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གི་དགེ་བའི་བྱ་བ་འདི་ཡིས། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཅིག། ལུས་ངག་ཀུན་སྤྱོད་མ་ལུས་རབ་སྤངས་ནས། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་གྱུར་ཅིག། ཡེ་ཤེས་རྒྱ་མཚོ་རྣམ་པར་དག་གྱུར་ཅིག། ཡོན་ཏན་རྒྱ་མཚོ་མ་ལུས་ཀུན་རྫོགས། འཇིག་རྟེན་ཀུན་ལས་ཁྱད་པར་འཕགས་པར་ཤོག། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་སྒྲུབ་ཅིང་རྗེས་འཛིན་རྣམས་ཀྱིས་ཀྱང་། བསྐལ་པར་མཉམ་མེད་གདུལ་བྱ་སྨིན་མཛད་པ། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ། སྙིགས་དུས་སུད་སི་སྲིད་པ་ཇི་སྲིད་པ། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཉོན་མོངས་བདེ་ལེགས་མཚན་བདེ་ལེགས། ཉོན་མེད་ཀུན་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡིས་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཅིང་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་ཐོས་པའི་བཀྲ་ཤིས་མཆོག། རྣམ་གསུམ་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞི་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱི་གནས་འདི་ཡིན་ནོ་ཞེས། རྟག་ཏུ་བཤད་སྒྲུབ་འཆང་བའི་སེམས་ལྡན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པ། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག། ནང་12་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བོད་རྒྱལ་ལོ་2145་རབ་གནས་ས་ཁྱི། སྤྱི་ཟླ་8་པའི་ཚེས་12། ཕྱི་ལོ་2018་ཕྱི་ཟླ་9་པའི་ཚེས་21་ཉིན། རི་ཀོན་ཆོས་འཁོར་དགོན་དུ། དགོན་པ་འདི་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཆེན་གྱི་ཆོས་ཕྱོགས་ཀྱི་མཛད་སྒོ་འདིར། སྐུ་མགྲོན་གྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་གུས་ཚུལ་འཚམས་འདྲི་དང་། སྐུ་མགྲོན་གྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒོ་གསུམ་གུས་ཕྱག་དང་བཅས་གུས་ཚུལ་འཚམས་འདྲི་དང་། བཀུར་འོས་སུད་སི་གཞུང་གི་ཆེད་ཕེབས་དབུ་ཁྲིད་རྣམ་པ་དང་། བཀུར་འོས་བོད་མིའི་གཞུང་འབྲེལ་མཛད་གཙོ་སྐུ་ངོ་རྣམ་པ་ལྷན་རྒྱས། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གནད་ཡོད་མི་སྣ། སུད་སི་དང་བོད་ཀྱི་དགོན་པའི་གལ་ཆེའི་སྦྱིན་བདག་རྣམ་པ། འདིར་ཕེབས་མི་མང་ཡོངས་ལ། རི་ཀོན་ཆོས་འཁོར་དགོན་གྱི་ལས་སྣེ་ཡོངས་ཀྱི་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་རིང་ཆོས་ཕྱོགས་ཀྱི་མཛད་རིམ་གྱི་ཐོག་མར་རྟེན་འབྲེལ་གྱི་གནད་དང་གལ་ཆེའི་དགོས་པ་ཁྱད་པར་ཅན་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་བཞིན། མགོན་པོ་མཆོག་སྐུ་ཚེ་ཕྱི་མའི་ལྷ་མཆོག་གསུམ་གྱི་ངོ་བོར་བསྐལ་བརྒྱར་བརྟན་ཅིང་། མཛད་འཕྲིན་ཉི་ཟླ་ལྟར་ཕྱོགས་དུས་ཀུན་ཏུ་བསྟན་འགྲོར་གཅིག་ཏུ་སྨན་པའི་གསོས་སུ་ཆེས་ཆེར་རྒྱས་པའི་གསོལ་བ་དང་སྨོན་ལམ་ཕུར་ཚུགས་སུ་འདེབས་པ་མ་ཟད། དགོན་པའི་ཚོགས་མི་ལས་བྱེད་རྣམས་ཀྱིས་ལོ་50འི་རིང་གི་སྤྱི་སྨན་རྣམ་དཀར་དགེ་ཚོགས་གང་བསགས་པ་ཡོངས་རྫོགས་ཀྱང་མགོན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་རྒྱས་པའི་རྒྱུ་རུ་བསྔོས་པ་ལགས་ཤིང་། དེའི་རྒྱུ་མཚན་ཡང་། མགོན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་ནི། ཆོས་དད་ཡོད་མེད་ལ་མ་ལྟོས་པར་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་འཕྲལ་ཡུན་བདེ་ཐབས་དང་ཐད་ཀར་འབྲེལ་བ་ཡོད་པ་རྒྱ་མཚོ་དང་རྦ་རླབས་ལྟ་བུར་གྱུར་པ་ལགས་ན། གཟུར་གནས་མཁྱེན་ལྡན་རྣམས་ཀྱིས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་དང་། ཀུན་ཁྱབ་བྱམས་བརྩེའི་འཛུམ་མདངས་རྒྱས་པའི་བདག་ཉིད་ཆེན་པོར་ངེས་དོན་གྱི་ཆེ་བསྟོད་དང་བསྔགས་བརྗོད་མཛད་པ་ལགས། མགོན་པོ་མཆོག་གི་དགོངས་བཞེད་ལམ་སྟོན་ལྟར། བོད་རིགས་གཞོན་སྐྱེས་གཙོས་ཕྱི་ནང་འབྲེལ་ཡོད་དང་དོན་གཉེར་ཅན་གྱི་མང་ཚོགས་ལ། བོད་ཀྱི་ཆོས་རིག་གི་སྙིང་བཅུད་ངོ་སྤྲོད་དང་། དེ་དང་ཚན་རིག་གི་ལྟ་གྲུབ་ཟུང་འབྲེལ་ཐོག་བྱམས་བརྩེ་གོང་འཕེལ་དང་མི་གཤིས་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་རིན་ཐང་ཅན་རྣམས་སློབ་ཁྲིད་དང་ཉམས་མྱོང་ལག་ལེན་ལ་འཁེལ་བ་བྱ་རྒྱུ་ནི། བྲེལ་ཟིང་ཅན་གྱི་འཛམ་གླིང་འདིར། ངེས་གཏན་ལུས་སེམས་ཀྱི་བདེ་སྐྱིད་བསྐྲུན་པའི་ཐབས་ལམ་བཟང་ཤོས་ཅིག་ཡིན་པར། ངེས་ཤེས་གོ་རྟོགས་སྤེལ་བའི་ཆེད། རི་ཀོན་དགོན་པའི་ངོས་ནས་གང་ཐུབ་འབད་བརྩོན་ཞུ་མུས་ཐོག་སླད་ཀྱང་སྔར་ལྷག་འབད་འབུངས་ཞུ་རྒྱུ་ཡིན་ལགས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཀྱི་དགོས་མཁོ་དང་འཚམ་པའི་རིན་ཐང་བྲལ་བའི་བཀའ་སློབ་ལམ་སྟོན་དང་། བྱམས་བརྩེའི་གཟིགས་སྐྱོང་ཚད་མེད་གནང་མུས་ཐོག་ད་ལམ་རི་ཀོན་ཆོས་འཁོར་དགོན་པས་ལོ་50འི་མཛད་སྒོའི་སྐུ་མགྲོན་གྱི་གཙོ་བོ་བྱམས་བརྩེའི་དགྱེས་འཛུམ་འཕྲོ་བའི། ཞལ་མཇལ་བྱིན་འབེབས་དང་། ཆོས་རིག་ཤེས་ཡོན་དང་འབྲེལ་བའི་ལེགས་བཤད་ཀྱི་གནང་སྐྱེས་ཟབ་མོ་སྩོལ་གནང་མཛད་རྒྱུར། གུས་པའི་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་བླ་མེད་དུ་ཞུ་རྒྱུ་དང་། སུད་སི་དང་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་རོགས་རམ་མཛད་གཙོ་རྣམ་པ་དང་། སུད་སི་དང་བོད་མིའི་སྦྱིན་བདག་རྣམས་ལའང་རི་ཀོན་དགོན་པར་གང་ཅི་ཡི་མཐུན་འགྱུར་རོགས་རམ་བཟང་པོ་དང་རྒྱབ་སྐྱོར་བརྟན་པོ་གནང་བ་བཅས་ལའང་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཤིན་ཏུ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་དགོན་པའི་དད་རྫས་ཚོགས་གཙོ་འབུམ་རམས་པ་ཀརྨ་སྒྲོལ་མ་ལགས་ནས་ཨ་ནི་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་རྒྱུ། རི་ཀོན་ཆོས་འཁོར་དགོན་ལོ་50་འཁོར་བའི་ཆོས་ཕྱོགས་མཛད་སྒོ་ལ། སྐུ་མགྲོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བླ་མ་དགེ་འདུན། དེ་མིན་སྐུ་མགྲོན་ཁག་དང་ཕྱི་ལོགས་ལ་བཞུགས་ཡོད་པའི་མི་མང་ཚང་མ་ལ། ཆོས་འཁོར་དགོན་པའི་དགེ་རྩའི་ཚོགས་གཙོའི་མིང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ཆོས་འཁོར་དགོན་ལོ་50་འཁོར་བའི་མཛད་སྒོ་མཛད་རིམ་ལ་ཆིབས་བསྒྱུར་གནང་ཐུབ་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནང་བཞིན་སྐུ་མགྲོན་ལྷན་རྒྱས་ཚང་མ་ལ་དེ་རིང་གི་བདེ་སྐྱིད་ཉིན་མོ་དེ་ལ་ང་རང་ཚོ་ཚང་མ་འཛོམས་ཐུབ་པ་དེ་ཧ་ཅང་དགའ་པོ་དང་སྐྱིད་པོ་ཞེ་དྲག་ཚོར་གྱི་འདུག་བཟོ་གྲྭའི་བདག་པོ་ཁུན་ནང་མིའི་ཐོག་ནས་བོད་པ་ཚོ་ལ་ལས་ཀ་དང་བསྡད་སའི་ཁང་པ་སོགས་གྲ་སྒྲིག་གནང་པ་མ་ཟད། རྒྱལ་བ་རིན་པོ་ཆེ་མཆོག་ལ་བོད་པའི་རིག་གཞུང་དང་ཆོས་དེ་ཉར་ཐུབ་ཡ་ཐབས་ཤེས་ག་རེ་ཡོད་མེད་བཀའ་འདྲི་ཞུས་ནས། གོང་ས་མཆོག་ནས་དགོན་པ་གཅིག་བཙུགས་ཐུབ་ན་ཕན་ཐོགས་ཡོང་གི་རེད་བཀའ་གནང་ནས། བུ་སྤུན་ཀྱག་ཁོང་གཉིས་ཀྱིས་ཆོས་འཁོར་དགོན་བཞེངས་པ་རེད། ཆོས་འཁོར་དགོན་འདི་ཡར་རྒྱས་ཕྱིན་པ་འདི་མི་མང་པོས་ཕྱག་ལས་གནང་རོགས་པ་གནང་ཡོད་རེད། རི་ཀོན་དགོན་པའི་མཁན་པོ་དང་འགན་འཛིན། དཔེ་མཛོད་པ། ཨ་ནི་ད་ག་ནང་བཞིན་དགེ་རྩའི་ཚོགས་པའི་ཚོགས་གཙོ་བཅས་སྐབས་ལྔ་པ་འདི་འགྲོ་བཞིན་པ་ཡིན། ང་རང་རི་ཀོན་དགོན་པའི་དགེ་རྩའི་ཚོགས་པའི་གི་ཚོགས་གཙོ་བོད་པ་ཐེངས་དང་པོ་དེ་ཆགས་ཡོད། དགོན་པ་བཙུགས་པ་ནས་བྱས་ནས་ལོ་50་རིང་ཆོས་དང་རིག་གཞུང་སློབ་ཁྲིད་གནང་མཁན་རྒྱུན་རིང་ཤོས་དེ་ཆོས་མཛད་ལགས་བླ་མ་བསྟན་འཛིན་ཇོ་ཏོ་ཚང་། རི་ཀོན་དགོན་པའི་ཆོས་མཛད་ལགས་ཆགས་ཡོད་རེད། དེ་རིང་གི་མཛད་སྒོ་ཉིན་མོ་དེ་ལ་ང་རང་ཚོ་རི་ཀོན་དགོན་པའི་ལས་བྱེད་ཚང་མའི་ངོས་ནས་ཆོས་མཛད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེང་སང་སུད་སི་ནང་ལ་བོད་མི་ཧ་ཅང་མང་རུ་ཕྱིན་ཡོད། སུད་སི་ནང་ལ་བོད་པ་ཐོག་མར་ཡོང་མཁན་དང་། ད་ལྟ་ཕྱིས་སུ་བོད་པ་ཕེབས་པ་རྣམས་ཀྱི་བར་ལ་འཚར་ལོངས་བྱེད་ས་མི་འདྲ་བའི་རྐྱེན་གྱིས་སྐབས་རེ་སྐད་དང་བསམ་བློ་བཏང་སྟངས་དང་ད་ག་ནང་བཞིན་གོམས་གཤིས་མི་འདྲ་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་སུད་སི་གི་མི་རིགས་དང་བོད་པའི་མི་རིགས་འདྲེས་བསྡད་པའི་མི་རབས་གསར་པ་ཅིག་ཆགས་ཡོད་དུས། ང་ཚོ་རི་ཀོན་དགོན་པའི་ལས་འགན་གལ་ཆེན་པོ་གཅིག་ང་རང་ཚོ་བོད་པའི་སྤྱི་ཚོགས་དེ་འགྱུར་བ་ཐེབས་པ་ལ་དཔག་པའི་ལས་འགུལ་རྩོམ་ཡས་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་རི་ཀོན་ཆོས་འཁོར་དགོན་འདི་ཕྱོགས་གཅིག་ནས་ཕྱག་མཆོད་འབུལ་ཞུ་ས་དང་དུས་ཆེན་ཁག་བཏང་ས་རེད། ཕྱོགས་གཞན་པ་འདི་ཕྱོགས་གཞན་པ་གཅིག་ལ་སློབ་གཉེར་དང་རིག་གཞུང་གི་བསྟི་གནས་གལ་ཆེན་པོ་ཅིག་ཆགས་ཡོད། ང་ཚོའི་དཔེ་མཛོད་འདི་འཛམ་གླིང་ནང་ལ་བོད་པའི་དཔེ་མཛོད་ཆེ་ཤོས་གཉིས་པ་དེ་རེད། དེ་ལ་རྒན་གཞོན་ཚང་མ་ཕེབས་ནས་ནང་ཆོས་དང་རིག་གཞུང་རྒྱལ་རབས་ཐོག་ལ་སློབ་སྦྱོང་གཏིང་ཟབ་པོ་གནང་ཡས་ཀྱི་གོ་སྐབས་ཆེན་པོ་ཡོད་རེད། ལོ་ཁ་ཤས་སྔོན་ལ་ང་ཚོ་རི་ཀོན་དགོན་པའི་བོད་རིགས་གཞོན་ནུ་རྣམས་ལ་བོད་ཀྱི་ནང་ཆོས་སློབ་ཁྲིད་འགོ་བཙུགས་ཡོད། དེའི་ཐོག་ལ་2013་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ཡིན། 2017་ནས་གཞོན་ནུ་སློབ་ཕྲུག་ཚོར་ནང་ཆོས་སློབ་ཁྲིད་སྐབས་ཞོར་ལ་ཁོང་ཚོའི་ཕ་མ་རྣམས་ལ་ནང་ཆོས་སློབ་ཁྲིད་འགོ་བཙུགས་གནང་ཡོད། སུད་སི་བོད་རིགས་མི་མང་གི་བོད་ཡིག་སློབ་གྲྭས་འབོད་སྐུལ་གནང་བ་བཞིན་2017་ལོ་ལ་དེང་དུས་ཀྱི་སློབ་སྦྱོང་སྤྲད་སྟངས་ཐོག་ལ་དམིགས་བསལ་གྱི་ལེ་ཚན་ཟུར་དུ་གོ་སྒྲིག་ཞུས་པ་ཡིན། བོད་སྐད་གཙང་མ་ཙམ་མ་ཡིན་པར་བོད་སྐད་ཕྱུག་རུ་རྒྱབ་ཡས་ཆེད་དུ་རི་ཀོན་དགོན་པ་ནས་ཚིག་མཛོད་གསར་པ་གཉིས་བཏོན་གནང་ཡོད་རེད། ང་རང་ཚོ་རི་ཀོན་དགོན་པ་ནས་དམིགས་བསལ་གྱི་ལས་གཞི་གཅིག་Science Meets Dharma Project དེ་ལོ་20་གོང་ནས་རྒྱལ་བ་རིན་པོ་ཆེས་དགོངས་འཆར་གནང་པ་ནང་བཞིན་ང་རང་ཚོ་མུ་མཐུད་ནས་འགྲོ་བཞིན་པ་ཡིན། ལས་གཞི་འདི་གི་ལས་བསྡོམས་འདི་བདུན་ཕྲག་ཁ་ཤས་སྔོན་ལ་སྐུ་སྒེར་ལ་ཕུལ་ནས་རྒྱུན་ལས་བཀའ་དྲིན་གནང་བྱུང་། ཆོས་འཁོར་དགོན་མཛད་སྒོའི་ལོ་དེའི་སྐབས་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་སྙིང་རྗེ་དང་འགྲོ་བ་མིའི་གཞི་རྩའི་རིན་ཐང་ཐོག་ལ་Universal Human Values སུད་སི་གི་མཐོ་རིམ་སློབ་གྲྭ་ཁག་ལ་གྲ་སྒྲིག་ཞུ་ཐུབ་པ་དེ་ཧ་ཅང་སྤོབས་པ་དང་དགའ་ཚོར་ཆེན་པོ་ཡོད། ད་འདི་མ་འོངས་པ་རྒྱུན་རིང་པོ་གནས་ཐུབ་ཡའི་ཆེད་དུ་རྒྱལ་བ་རིན་པོ་ཆེ་མཆོག་ནས་སྨོན་ལམ་དང་ཐུགས་བརྩེ་བཀའ་སློབ་གནང་རོགས་གནང་། འདི་ནང་བཞིན་སུད་སི་ནང་ལ་ཡོད་པའི་འཛམ་གླིང་གི་ཆོས་ལུགས་ཁག་འདྲ་མིན་བར་མཐུན་འབྲེལ་དང་ཞི་བདེའི་ཐོག་ལ་བརྗེ་ལེན་གྱི་ཐབས་ཤེས་འདྲ་ཆོས་འཁོར་དགོན་ཐོག་ནས་དམིགས་བསལ་ཞུ་ཐུབ་ཡའི་གལ་ཆེ་ག་རེ་གཟིགས་ཀྱི་ཡོད་ནོ། བརྗེ་ལེན་དེ་འདྲས་ཅིག་ཐོག་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཁུལ་ཡིན་ནའི་གོ་བརྡ་འཕྲོད་སྟངས་དེ་ལ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་གྱི་འདུག་ དེ་རིང་ང་རང་ཚོའི་ཕྱག་ལས་གནང་ཕྱོགས་ཐོག་ལ་དོན་ཚན་ཁ་ཤས་ཞུ་ཡས་གོ་སྐབས་རག་ནས་ང་རང་ཚོ་ཧ་ཅང་སྐལ་བ་བཟང་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་བར་ཆོས་འཁོར་དགོན་ལ་རྒྱབ་སྐྱོར་དང་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། མ་འོངས་པ་ཡིན་ནའི་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་གོང་དུ་སྤེལ་བའི་སྨོན་ལམ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བར་ཤོག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རྒྱལ་བ་རིན་པོ་ཆེའི་ངོས་ནས་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། སྐད་སྒྱུར་ག་འདྲ་བྱ་ག་ཨ་ལས། ཏག་ཏག་རེད་ཡ། ད་རི་ཀོན་དགོན་ཁ་ཆེ་ལོ་50་ཐམ་པ་གསར་པས། བྱས་ཙང་ག་ད་འདི་བཙུགས་ནས་ལོ་50་ཕྱིན་པ་ཟེར་ཙང་ནས་ཞེ་པོ་ཕྱིན་པའི་བཟོ་ཞིག་འདུག་ག་ཨ་ནི་གཞི་ནས་བསམ་བློ་ཞིག་བཏང་དུས་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60་འགྲོ་བསྡད་ཀྱི་ཡོད་རེད། ད་འགོ་སྟོད་སུད་སི་རྒྱ་གྲམ་དམར་པོའི་ཚོགས་པ་ནས་བོད་མི་སྟོང་ཕྲག་གཅིག་ལེན་ཡག་ཅིག་འདུག་བྱས་བྱས་ཨ་ནི་བོད་མི་ད་རྒྱ་གར་ཕྱི་ལོགས་ལ་ཡ་ད་ཕལ་ཆེར་བོད་མི་མང་ཤོས་ཆགས་ཡག་ཅིག་དུས་དེ་འདྲ་བྱུང་བ་རེད། ཨ་ནི་ད་ང་ཚོ་ཐོག་མར་རྒྱ་གར་ཡར་སླེབས་པའི་ཁ་ཐུག་ནས་ད་ཅིག་ང་རང་ཚོ་བཙན་བྱོལ་བ་ཚོ་ཅིག་སོ་སོའི་ལྟོ་གོས་ཅིག་རང་མགོ་གང་ཐོན་རོ། སོ་སོ་ལྟོ་གོས་ཅིག་ད་འགྲིག་བྱུང་ན་བསམ་པ་དེ་ཙམ་གྱིས་ང་ཚོ་ཀུན་སློང་འཁྱེར་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་སླེབས་ཡག་གི་རྒྱུ་མཚན་ཁོ་སྐབས་དེ་ང་ཚོ་ད་ཅིག་ཡིག་ཆ་ཚོ་ནང་ལོགས་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ཅིག་གི་ཚིག་དེ་འདྲའི་བྲིས་ཀྱི་ཡོད་རེད། དེ་དུས་ངས་དེ་ལབ་རྒྱུ་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། སྐྱབས་བཅོལ་ཟེར་ལབ་པ་ཡིན་ན་ཅིག་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཅིག་བོད་ཀྱི་དཔེར་ན་འབྱུང་བའི་འཇིགས་པ་རུ་དེ་འདྲ་བྱུང་ནས་ཨེ་ནི་ལུང་པ་གཞན་དག་ལ་སྐྱབས་བཅོལ་ཡ། ཡང་ཅིག་དཔལ་འབྱོར་དཀའ་ངལ་བྱུང་ནས་ལུང་པ་གཞན་དག་ལ་སྐྱབས་བཅོལ་ཡ་དེ་འདྲ་ཡོང་གི་རེད་པ། ང་ཚོ་སོ་སོའི་ལུང་པའི་ནང་ལོགས་ལ་ཡ་དཔེ་ཅིག་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་ཡག་གི་དེ་འདྲའི་གི་ཉེན་ཁ་ཡོད་བསྡད་པའི་བཙན་དབང་ཅིག་གི་འོག་ནས་ད་ང་ཚོ་སྐྱབས་བཅོལ་བ་ཆགས་པ་རེད། དེ་འདྲ་ཡིན་དུས་ང་ཚོ་སྐྱབས་བཅོལ་ཟེར་རྒྱུ་མི་འདུག་བཙན་བྱོལ་ཟེར་དགོས་ཀྱི་ཟེར་བྱས་ནས་འོ་དེ་འདྲ་ང་ཚོ་སྐད་ཆ་བྱུང་། ད་འདུག་བྱས་ནས་ང་ཚོ་ད་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཅིག་སོ་སོའི་ཆོས་དང་རིག་གཞུང་མདོར་ན་མི་རིགས་དང་བཅས་པ་དེའི་རིགས་ག་ལེ་ག་ལེ་བོད་སྐད་ཅིག་རྩ་གཏོར་འགྲོ་ཡག་གི་དེ་འདྲའི་གི་ད་ཉེན་ཁ་ཅིག་སླེབས་པའི་ཁ་ཐུག་ལ་ང་ཚོ་བཙན་བྱོལ་སླེབས་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་བ་ཚོའི་ལས་འགན་དེ་བོད་མི་རིགས་རིག་གཞུང་དང་བཅས་པ་རང་དབང་ལུང་པའི་ནང་ལོགས་ལ་ཡ་མུ་མཐུད་ནས་འཛིན་ཐུབ་ཡག་ཅིག་ད་དམིགས་ཡུལ་དེ་རེད། འདུག་ཟེར་ད་ཐོག་མར་ང་ཚོ་བཙན་བྱོལ་བ་ཨ་ནི་ཕལ་ཆེར་ཁྲི་8་ཡོང་ཡོད། དེའི་ནང་ལ་ད་དགེ་འདུན་པའི་གུ་རུ་ཡོད་རེད། ཨ་ནི་དགེ་འདུན་པ་མང་ཆེ་དེ་དུས་ད་བཙན་བྱོལ་བ་ཅི་འདྲ་ཅི་གསུང་བྱས་ནས་ལམ་བཟོ་རྒྱུག་བྱས་བསྡད་པ་རེད། དེ་དུས་ང་འདི་ཅམ་པ་དང་ཀུ་ལུ་དུ་ལ་ཡ་ལམ་བཟོ་ཚོ་འཚམས་འདྲི་བྱེད་ག་ང་འགྲོ་མྱོང་། ཨ་ནི་དེ་དུས་ནི་དགེ་འདུན་པ་མང་པོ་འདུག་ད། བྱས་ནས་འོ་ད་ཐོག་མར་རྒྱ་གར་གཞུང་ལ་ང་ཚོས་སྐྱབས་འཇུག་ཞུས་ནས་ཅིག་བོད་མི་ག་ཚོད་ཡིན་ན་300་ཡིན་ན་500་ཡིན་ན་ཅིག་ཨ་ནི་དགེ་འདུན་པ་བོད་ཀྱི་སློབ་སྦྱོང་བྱས་ནས་བསྡད་ཡག་ཅིག་གི་ཆ་རྐྱེན་ཅིག་སྦག་ས་ལ་ཡ་རྒྱ་གར་གཞུང་གིས་འདུག་བཀོད་སྒྲིག་གནང་བ་རེད། ད་300་ཡིན་ན་500་ཡིན་ན་དེ་འགྲིག་འདང་གི་མི་འདུག་དེ་ཉུང་དྲགས་ཤག 1500ཙམ་ཞིག་ད་མ་མཐའ་ཡིན་པའི་1500ཙམ་ཞིག་ཨ་ནི་སྒུག་འདུག་བྱས་ནས་འདུག་རྒྱ་གར་གཞུང་ལ་ཨུ་ཚུགས་ཞུས་ནས་ མཐའ་མ་རྒྱ་གར་གཞུང་གིས་དགེ་འདུན་པ་1500་ཐམ་པ་ཅིག་སྦག་ས་ལ་ཡ་སྦག་ས་ཆོས་སྒར་ཟེར་དེ་བཙུགས་པ་རེད། ཨེ་ནི་ཕ་གི་ད་ཚ་བ་ཆེན་པོ་ཞེ་དྲག་བྱས། ཨེ་ནི་མཐུན་རྐྱེན་འཛོམས་པོ་མེད་དེ་ངས་སྦག་ས། ད་ཁྱེད་རང་ཚོ་སྦག་ས་བསྡད་མྱོང་ཡོད་པས། ཡོད་རེད་ཡོད་མ་རེད། རང་སྦག་ས་བསྡད་མྱོང་རེད། བྱས་ནི་འོ་ད་དེ་དུས་ཨེ་ནི་ལྟོ་ཆས་བཟའ་བཅའ་མཐུན་རྐྱེན་སྐྱོ་པོ་བྱས་ཨེ་ནི་རྙིང་པ་ཆགས། དེ་འདྲ་གི་རྐྱེན་པས་གློ་ནད་ན་མཁན་མང་པོ་ཞེ་པོ་ཆགས་བྱས། ད་དེ་དང་ཆབས་ཅིག་ང་ཚོ་གཞིས་ཆགས་ཁག་དེ་ད་ཚུགས་བྱས་འདུག་བརྟན་པོ་རུ་ཆགས་ཡོང་དུས་ཨེ་ནི་ང་ཚོ་ཆོས་སྒར་དེ་ད་གཞིས་ཆགས་ནང་ལོགས་ལ་ཚུགས་ཐུབ་ན་ཡག་པོ་འདུག་ད་འདུག་ཚུགས་རེད། གང་ལྟར་ང་ཚོ་བཙན་བྱོལ་བ་ཐོག་མར་ཆགས་པ་ནས་ང་ཚོའི་ད་ཆོས་དང་རིག་གཞུང་འདི་མུ་མཐུད་ནས་རང་དབང་ལུང་པའི་ནང་ལོགས་ཟིན་ཐུབ་ཡ་ཅིག་ད་ག་ནང་བཞིན་གྱི་གཞོན་སྐྱེས་ཀྱི་མི་ཡ་སླེབས་བསྡད་པ་དེ་ཚོ་སྤུ་གུ་དེ་ཚོ་གྲས་དེ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་སྤྲད་ཡ་ཅིག་ད་དེ་ཚོའི་ཐོག་ལ་དཔལ་ལྡན་ནེ་རུས་དམིགས་བསལ་གྱི་ཐུགས་ཁུར་བཞེས་སོང་། དཔེར་ན་ང་ཚོ་སློབ་གྲྭ་བོད་པའི་སློབ་གྲྭ་ཟུར་དུ་ཚུགས་བྱས། ཨེ་ནི་དེའི་ཨ་ད་Medium of Instruction དེ་དུས་ང་ཚོ་ཨ་ད་ཤེས་རིག་ལས་ཁུངས་དང་ཁོ་ཚོ་གྲས་ཁ་ཤས་ཀྱིས་ད་མི་ཁ་ཤས་ཨེ་ནི་ད་ཧིན་དི་བྱས་ན་ཡག་པོ་མེད་འགྲོ། ཨེ་ནི་ཁ་ཤས་ཀྱིས་ཟེར་ན་དབྱིན་ཇི་ཡག་པོ་མེད་འགྲོ། ཨེ་ནི་ངས་ནེ་རུ་ལ་བཀའ་འདྲི་ཞུས་ཡིན། ནེ་རུ་ལ་ཡ། ད་ང་ཚོ་Medium of Instruction དེ་བོད་པའི་སློབ་གྲྭ་ཟུར་དུ་བཟོ་ཡ་ཅིག་གཏན་འཁེལ་ཐོག་རེད་ནི། བོད་ཡིག་བསླབ་ཡ་ཡོད་པ་ད་དེ་འགྲིག་ཐོག་རེད། ད་Medium of Instruction དེ་ད་ཁ་ཤས་ཟེར་ན་ཧིན་དི་ཟེར་གི་འདུག་ཡག་པོ་རེད་ཡག་གི་རེད་ཟེར་གི་འདུག་ཁ་ཤས་ཀྱིས་ནི་དབྱིན་ཇི་ཟེར་གི་འདུག་ག་རེ་དགའ་གི་རེད་ཟེར་ནས་ངས་ནེ་རུ་བཀའ་འདྲི་ཞུས་ཡིན། ནེ་རུས་དབྱིན་ཇི་དེ་ཨིན་ཊར་ནེ་ཤ་ནལ་སྐད་ཆགས་བསྡད་པ་རེད། རྒྱལ་སྤྱིའི་སྐད་སོགས་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་དབྱིན་ཇི་དེ་ཡག་གི་རེད་ཟེར། འོ་འདུག་བཀའ་སློབ་གནང་སོང་། འོ་ད་འདུག་བྱས་ནས་ནི་ང་ཚོ་དེང་དུས་ཀྱི་ད་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས་འདུག་བྱུང་བ་རེད། བྱས་ཙང་ང་ཚོ་ཐོག་མར་ད་བཙན་བྱོལ་བ་ཆགས་པའི་ཁ་ཐུག་ནས་ང་ཚོའི་ཆོས་དང་རིག་གཞུང་ཅིག་བདག་པོ་རྒྱག་ཡག་རུ་ཅིག་དང་། ཨེ་ནི་མ་འོངས་པའི་ད་བོད་ཀྱི་སོན་རྩ་གཞོན་སྐྱེས་དེའི་དེ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་པའི་སྐད་ཡིག་གཙོ་བོར་གྱུར་པའི་ཤེས་ཡོན་ཡོད་དེ་ངས་ཅིག་འོ་ད་དམིགས་ཡུལ་རུ་འདུག་ཟིན་བྱས་ད་ཚུགས་པ་རེད། བྱས་ཙང་ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60་དེའི་རིང་ལ་ད་ང་ཚོ་འདུག་ཕྱི་མིག་ཅིག་བལྟས་པ་ཡིན་ན། དང་པོའི་ང་ཚོ་རེ་བ་བརྒྱབ་པ་ནང་བཞིན་ཕལ་ཆེར་ང་ཚོ་ཡག་ཐག་ཆོད་འགྲུབ་པའི་བཟོ་འདྲ་ཞིག་རེད། ད་གདན་ས་ཁག་གི་གཙོ་བོར་གྱུར་པའི་རིས་སུ་མ་ཆད་པའི་ཆོས་སྒར་གཞིས་ཆགས་ཆེ་ཁག་ཚོ་ནང་ཚུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ཆོས་སྒར་ཅིག་གི་ད་ས་སྐྱ་བཀའ་བརྒྱུད་ཨེ་ནི་ད་རྙིང་མ་ཅིག་ཚང་མ་ད་ག་ནང་བཞིན་གྱི་ཨེ་ནི་དགེ་ལྡན་ཚང་མ་ལོག་སྟེ་སོ་སོ་སོའི་འབྲེལ་ཡོད་ཀྱི་ད་ས་ཁུལ་ལ་ཡ་ཅིག་གི་རྟེན་གཞི་རུ་ཚུགས་བྱས་ཏེ་ཡག་ཐག་ཆོད་སོང་བ་རེད་ད། ས་ད། དེ་སུད་སི་ལན་ལ་ཡ་བོད་མི་ཨ་ནི་སྟོང་ཕྲག་གཅིག་འདུག་སེ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ལས་ད་ང་ཚོ་ཆོས་དང་རིག་གཞུང་དེ་ཡིན་དེ་འཛིན་ཐུབ་ཡག་ཅིག་ད་དེ་འདྲ་ཡིན་དུས་དེ་ཡང་ད་རི་ཀོན་དགོན་པ་དེ་ཚུགས་ཡག་ད་འདུག་སེ་རེད། ཨ་ནི་དེ་དུས་ཀྱི་ཉིན་བྱེད་སྦྱིན་བདག་ཁུན་རེད། ཁུན་ཁེ་ནི་མི་ཁོ་རང་ཚོ་ད་ཅི་རོགས་དེ་ག་ཡང་ད་གསུང་བཤད་གནང་གནང་བ་ནང་བཞིན་རེད། ཞེ་དྲག་དྲིན་ཆེན་པོ་ཡིན། དཔེ་དྲིན་ཆེན་པོ་ཡིན། ཨ་ནི་བུ་ཕྲུག་ལེན་མཁན་གཅིག་ཡོད་པ་ག་རེ་ཟ། ཨ་ཤི་མིན། རེད། རེད་པ། གཉིས་ཀྱི་ཨ། ག་ག་ཨོ་ཝི་ལ་ཀ་རེད་པ། ད་དེ། བོད་པའི་སློབ་ཕྲུག་དེ་འདྲས། འོ་དེ། ཨ་ཤི་མིན། སྙིང་རྗེ། ཞེ་དྲག་ཡིན། དེ་དུས་དངོས་གནས་དྲང་གནས་ཤ་ཚ་རྒྱབ་སྐྱོར་ལྷག་བསམ་རྣམ་དག་བྱེད་མཁན་དེ་འདྲས་མང་པོ་བྱུང་། འོ་ད་འདུག་བྱས་ནས་ང་ཚོ་རི་ཀོན་དགོན་པ་བཙུགས་ཡག་བྱས་འདུག་སེ་རེད། ཨ་ནི་ཡོངས་འཛིན་རྣམ་པ་གཉིས་དེའི་ཞབས་བཅགས་བྱས་ཕེབས་ཡོད་རེད། ཨ་ནི་ང་ཡི་དེ་ཡུ་རོབ་ལ་ཡོང་པའི་ཁ་ཐུག་ད་སྐབས་གཅིག་ཨ་ནི་དེ་ཡང་ཨ་མི་རི་ཀ་འགྲོ་ཡག་བྱས་ནས་ཨ་ནི་ཡུ་རོབ་ནས་ཕར་རྒྱ་གར་ལ་ལོག་མ་དགོས་བྱས་དེ་ནས་ཨ་ནི་ཨ་མི་རི་ཀ་ཕྱིན་ན་ཡིན་པ་ཡོད་པས་དེ་བྱས་ནས་ཨ་ནི་དེ་ཡུན་རིང་ཞིག་བསྡད་ཡག་དེ་འདྲ་བྱས་པ་རེད། བྱས་ནས་ད་གང་ལྟར་ཨ་ད་དེ་ཁྱེད་རང་ཚོ་ མཁན་པོའི་ལས་བསྡོམས་ནང་ལ་མི་གསུངས་ཤག་ཨ་ནི་རང་གིས་འདི་བཤད་སོང་། ད་དངོས་གནས་འདི་ཅིག་རིག་གཞུང་གི་བསྟི་གནས་ཁང་རུ་ཅིག་བཟོ་ཡ་ཅིག་ཨ་ནི་གཞོན་སྐྱེས་ཚོ་ལ་ཕར་སློབ་གསོ་སྤྲད་ཡ། བྱས་ནས་ད་དེ་གཙུག་ལག་ཁང་གི་བཟོ་འདྲ་དགེ་འདུན་གྱི་སྡེ་གཅིག་པོ་མ་ཡིན་པ་ད་ག་ད་ཤེས་ཡོན་གྱི་བསྟི་གནས་བཟོ་ཡ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། བར་སྐབས་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད། ཅིག་གང་ལྟར་སངས་རྒྱས་པའི་ཆོས་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱས་ནས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་འདི་ཡི་དེ་ཚང་མ་ལོག་གི་ཨ་ནི་ཤེས་ཡོན་གྱི་བསྟི་གནས་བཟོ་དགོས་ཀྱི་འདུག་ཟེར་ནས་ཁོ་ཚོ་ཚོགས་པ་ཞིག་བཙུགས་ཤག་ཁ་སང་དེ་བ་རེད། ཁོ་ཚོ་ཚོགས་པ་འདི་ཚོགས་མི་འདི་ཡི་དེ་ང་ཐུག་ག་སླེབས་བྱུང་། ལྡི་ལི་རེད། ངས་བསྔགས་བརྗོད་ཆེན་པོ་བྱས་པ་ཡིན། ཞེ་དྲག་ཡག་པོ་རེད། ད་ང་ཚོ་སངས་རྒྱས་པའི་ཆོས་ཟེར་དུས་ཙང་ནས་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ཁྱད་དུ་འཕགས་པ་ཞིག་ཡོད་རེད། ཞེས་སྨོན་ལམ་རྒྱག་ཡ་བཟོ་འདྲ་འདོན་པ་འདོན་ཡ་བཟོ་འདྲ་ཅིག་ཆོས་ལུགས་ཚང་མ་ལ་ཡོད་རེད། ཨ་ནི་ཅིག་ལྷ་ཁང་རྫིག་ལོས་བརྩིགས་པ་བྱུང་ན་ཡེ་ཤུའི་ལྷ་ཁང་དེ་ཚོ་དཔེ་རྫིག་པོ་ད། ད་ག་ནང་བཞིན་གྱི་མེ་ཁ་ཁ་ཆེ་ལྷ་ཁང་དེ་ཚོ་དཔེ་མ་སྲིད་པའི་རྫིག་པོ་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་རུ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ལབ་ན་ལྟ་གྲུབ་ཀྱི་ཐོག་ནས་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་གི་བར་སྐབས་འདི་རྒྱ་གར་ནང་ཡོད་བསྡད་པའི་ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཡིན་ན་ཆོས་དགེ་ཆོས་དགེ་ཟེར་གྱི་ཡོད་རེད། ད་ལོ་གཅིག་ལོ་གསུམ་བཞི་ཕལ་ཆེར་འགྲོ་ཡོད། ངས་དེ་ཆོས་དགེ་ཟེར་ལབ་ན་ཆ་ཆེན་ཞིག་འདུག་ཡེ་ཤུའི་སློབ་གྲྭ་ལ་ཆོས་དགེ་ཡོད་རེད། ཁ་ཆེ་སློབ་གྲྭ་ལ་ཆོས་དགེ་ཡོད་རེད། ཨ་ནི་ཧིན་དུ་མ་ཡིན་རང་ཡིན་རེད། ད་ལྟ་གྲུབ་དགེ་རྒན་ཟེར་ལབ་ན་ཡག་པོ་འདུག་ག་བྱས་ནས་ད་ང་ཚོའི་སློབ་གྲྭ་ཁག་གི་དེ་སྔ་ཆོས་དགེ་ཆོས་དགེ་ཟེར་ཡ་དེ་ད་ལྟ་གྲུབ་དགེ་རྒན་ཟེར་ཡ་ཅིག་འདུག་སེ་ང་ཚོ་འགྱུར་བ་བཏང་བ་རེད། ལྟ་གྲུབ་དགེ་རྒན་ཟེར་ལབ་དུས་ཙང་ནས་ཡང་ཞང་སྐོར་དེ་འདྲའི་གི་ཡང་དགེ་རྒན་བྱེད་ཐུབ་ཁག་པོ་རེད་པ། ཡ་དཔེ་ཆ་ཏོག་ཤེས་ཀྱི་མེད་ན་བྱ་ཡོང་མ་རེད་པ། ཡ་རེད་པ། ཞེས་དེ་ག་ང་ཚོ་མི་བླ་མ་དེ་འདྲ་ཡོད་རེད། མི་སྙན་ངག་སུམ་རྟགས་དེ་ཚོ་ཡག་པོ་ཡོད་པ་བྱས། ཨ་ནི་གཞན་གཅིག་གཞུང་ཆེན་སྒང་ལ་མ་སླེབས་ན་བཤད་ཡ་མེད་པ་དེ་འདྲ་ཡོད་རེད་ད། ས་དེ་འདྲ་ཡིན་དུས་ངས་འདི་ལྟ་གྲུབ་དགེ་རྒན་ཟེར་ནས་བཟོ་དགོས་འདུག་འདུག་བྱས་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཆོས་བརྒྱུད་མང་པོ་ཅིག་ཡོད་རེད། རྒྱ་གར་ཆ་བཞག་ན་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་བ་ཚང་མ་ལོ་རྒྱ་གར་ལ་ཡོད་རེད། ད་ཆོས་བརྒྱུད་དེའི་དེ་ནང་ལོགས་ནས་དངོས་གནས་ཅིག་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། གཙོ་བོ་སེམས་ཁམས་རིག་པ་འདི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་རྒྱ་གར་གྱི་ད་སྔ་ཤོས་དེ་ནི་གྲངས་ཅན་རེད། དེ་ནས་གྲངས་ཅན་ནས་ཕར་གྱེས་ནས་དེ་འདྲ་གི་ནི་གྲུབ་མཐའ་མི་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་ནས་ཕྱིས་སུ་ཨ་ནི་གཅེར་བུ་པ་ཞེ་དྲག་ཤུགས་ཆེན་པོ་རེད། དེ་ནས་ནང་པ། ད་དེའི་དེ་རྒྱ་གར་རང་ནས་ཡ་ད་དར་ཆེ་རེད། ཨེ་དེ་ནས་རིམ་པས་རིམ་པས་ཀྱི་འགོ་སྟོད་ཨེ་ནི་དེ་ད་ཟོ་ར་ཟོ་དིན་ཟེར་ཡ་དེ་བྱས་ནས་འོ་ད་འདི་པར་སི་ནས་ཚུར་དར་བསྡད་པ་ཅིག་ད་ཉུང་ཤས་ཤིག་རེད། དེ་ནས་ཨེ་ནི་ཡེ་ཤུ། ཁ་ཆེ། ཇུའུ། འོ་བྱས་ནས་ད་ཆོས་ལུགས་གཙོ་ཆེ་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་ཞིག་རེད་ཤག་ཟེར་ན་ད། འདུག་ཟེར་ནས་ཨེ་ནི་ང་ཚོ་ད་ཅིག་དུས་དུས་ལ་མཉམ་དུ་ཅིག་ཚོགས་ཡག་བཟོ་འདྲ་ཡང་སྒེར་གྱི་སོ་སོ་བྱས་ནས་ང་ཚོ་ཐུག་ཡག་བཟོ་འདྲ་མང་པོ་ཡོང་གི་ཡོད་རེད། ཨེ་ནི་ཅིག་གི་སྨོན་ལམ་རྒྱག་ཡག་རོ་འདོན་པ་འདོན་ཡག་བཟོ་འདྲ་དེ་འདྲས་ད་ཆོས་ལུགས་ཚང་མ་ལ་ཡོད་རེད། ང་རང་ཚོ་བོད་ཀྱི་དགོན་པ་མང་པོ་ཅིག་ཨེ་ནི་འདོན་པ་འདོན། ཅིག་གི་ཆོ་ག་རུ་འདོན། དེ་འདྲ་ཅིག་མ་གཏོགས་གཞུང་ཆེན་སློབ་སྦྱོང་མེད་བསྡད་པ་དེ་འདྲའི་མང་པོ་ཡོད་རེད་པ། དེ་ད་སྤྱི་ལོ་1959འི་ལོ་ལ་ང་ཚོ་རྒྱ་གར་སླེབས། དེ་ནས་ཕལ་ཆེར་60། ཕལ་ཆེར་70འི་འགོ་སྟོད་ཡས་མས་དེ་བ་ནས་ཨེ་ནི་ངས་འདིའི་བསམ་འཆར་བཤད་པ་ཡིན། ད་དགོན་པ། དེ་སྔ་ཡིན་ནི། ཅིག་འདོན་པ་འདོན་བསྡད་པ་མ་གཏོགས་ཅིག་གི་འདི་འདྲས་ཀྱི་ཕ་གི་སློབ་སྦྱོང་མེད་བསྡད་པ་དེ་འདྲས་ཡོད་རེད། འོ་ད་དེ་ཚོའི་གྲས་ཚང་མ་ལོ་ད་སློབ་སྦྱོང་བྱེད་དགོས་རེད། ངས་འབོད་སྐུལ་བྱས་པ་ཡིན། དེ་བཞིན་དུ་བཙུན་མའི་དགོན་པ་ཚོས་ཡང་སློབ་སྦྱོང་བྱེད་དགོས་རེད། གཞུང་ཆེན་ལྟ་དགོས་རེད། འདུག་སེ་འབོད་སྐུལ་བྱས་པ་རེད། དེ་ཙམ་དུ་མ་ཟད་པའི་ཞིག་རྒྱ་གར་ནང་ལ་ཡ་ཨ་ནི་བར་སྐབས་ནས་ངས་འདི་བཤད་དེ་ཡོད། ཁྱིམ་པ་མི་ནག་ཚོས་ཡང་ཨ་ནི་སློབ་སྦྱོང་བྱེད་དགོས་རེད་ད། ཨ་ནི་རིགས་ལམ་བསླབ་ཡག་དེ་ཁྱིམ་པ་མི་ནག་ཚོས་ཡང་རིགས་ལམ་བསླབ་ཐུབ་པ་ཅིག་བྱེད་དགོས་རེད་འབོད་སྐུལ་བྱས་ནས། ད་དེ་འདྲའི་གཞིས་ཆགས་ཁག་རེད། ཨ་ནི་དྷ་རམ་ས་ལ་རང་ནས་ཡིན་ནའི་རེད། ཨ་ནི་ལ་དྭགས་ཁུལ་ཡོད་པ་ལ་དོ་སྣང་བྱས་ནས་ཅིག་གི་མི་སྐྱ་ཕོ་མོའི་ནང་ནས་ཅིག་རྟགས་གསལ་གཏོང་ཡག་བཟོ་འདྲ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་གཞི་རྩ་འདི་ལྟ་གྲུབ་ཀྱི་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་དེའི་ལུང་ཙམ་ལ་ཡང་ཨ་ནི་དད་པ་བྱས་ནས་སྐྱབས་སུ་མཆི་དེ་ཡང་མིན་པ། རིགས་པས་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ད་ང་ཚོ་འབྲེལ་བ་བྱས་ནས་ད་ལོ་ཕལ་ཆེར་40་ཕྱིན་ཡོད་རེད། ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱེད་ཡ་ཨ་ནི་འགོ་ཞིག་བཙུགས་པ་རེད། ད་དེ་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཞེ་པོ་ཤུགས་ཆེན་པོ་ཡོང་གི། ཨ་ནི་ལོ་ད་ཧ་ལམ་40་ཕྱིན་པ་རེད། ཚན་རིག་པ་མཉམ་དུ་འདྲ་ཚོ་བགྲོ་གླེང་དང་འབྲེལ་བ་བྱས་ནས། འགོ་སྟོད་དུ་བ་ད་ང་ཚོ་གྲ་སྒྲིག་བྱེད་མཁན་ཚོས་ནང་ཆོས་དང་དེང་སང་གི་modern science་ཟེར་དེ་འདྲ་བཤད་སོང་། ངས་འདི་མ་རེད། ཆོས་ཟུར་དུ་ཕར་བཞག་གང་ལྟར་ཨ་ནི་ནང་ཆོས་ཀྱི་ནང་ལ་ཡ་ཅིག་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་བརྒྱབ་ནས་མར་གཏན་ལ་ཕབ་ཡོང་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཅིག་དངོས་ཁམས་རིག་པ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚན་རིག་གི་སྡེ་ཚན་ནང་ལ་བཞག་ཆོག་གི་འདུག་བཞག་ཆོག་གི་འདུག་དེ་འདྲ་ཡིན་དུས་ནང་པའི་ཚན་རིག་དང་modern science་དེ་གཉིས་ང་ཚོ་བགྲོ་གླེང་བྱེད་དགོས་རེད་མ་གཏོགས་ཆོས་ཀྱི་སྐད་ཆ་མ་རེད། དཔེར་ན་ལོ་40་སྐོར་ད་དེ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་བྱུང་བ་རེད། ངས་ཚན་རིག་པ་མཉམ་དུ་ལ་གཅིག་གི་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་བཟོ་འདྲ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྐོར་འགྲེལ་བཤད་རྒྱག་ཚིག་གཅིག་བཤད་ཀྱི་མེད། ང་རང་ཚོ་ད་ལྟའི་འཛམ་བུ་གླིང་འདིའི་སྒང་གི་ཅིག་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་ཚོའི་གྲས་ཀྱི་ད་འགྲེལ་བཤད་རྒྱག་གི་ཡོད་རེད། དེའི་ལག་རྗེས་ལ་ཡ་ད་དེ་རིང་ཁ་སང་འོ་ད་ག་འདྲ་ལོ་40་ཟེར་གི་ད་ང་ཚོ་འདུག་གོ་བསྡུར་བྱས་པ་དེ་གིས་ང་ཚོས་ཡ་ཅིག་ཚན་རིག་པའི་ཐོག་ནས་ཅིག་འབྱུང་བའི་སྐོར་དང་གཞི་རྩ་ང་རང་ཚོའི་འབྱུང་བ་ལྔ་བྱས་ནས་འདུག་གསུང་གི་ཡོད་རེད། འཛམ་བུ་གླིང་ཁོ་རང་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལབ་ནས་བསྐལ་པ་སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ་བྱས་ནས་གང་ལྟར་ནམ་མཁའ་རླུང་མེ་ཆུ་ས་དེའི་སྟེང་གི་འབྱུང་བ་ལྔའི་ཐོག་ནས་འཛམ་བུ་གླིང་ཚུར་སྐྱེས་དང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གང་ལྟར་རབ་འབྱམས་རྒྱ་མཚོའི་རྒྱུད། རྒྱུད་དང་པོ། རྒྱུད་གཉིས་པ། རྒྱུད་གསུམ་པ་ཟེར་ནས་ཁྱོན་ནས་གྲངས་མེད་པ་བཤད་ཀྱི་འདུག་བ། འཇིག་རྟེན་གྱི་ཁམས། འོ་དེ་ཡི་དེ། ཕྱི་སྣོད་ཀྱི་བཀོད་པ་དེ་ཡི་དེ། ཨ་ནི། འབྱུང་བ་ནམ་མཁའི་ཨ་ནི་དབྱིངས་ལས་ཚུར་ཤར་བསྡད་པ་ཅིག་ནམ་མཁའ་ལས་ཨ་ནི་རླུང་། རླུང་ལས་ཨ་ནི་དྲོད། དྲོད་ལས་ཆུ། ཆུ་ལས་ས། འདུག་ཟེར་ནས་ཚུར་འབྱུང་རིམ་དེ་འདུག་སེ་བྱས། ཕར་ཐིམ་འགྲོ་ཡ་དེ་ས་ཆུ། ཆུ་མེ། མེ་རླུང་། རླུང་ནམ་མཁའ་ཟེར་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ནང་བཅུད་ཀྱི་སེམས་ཅན་ཆ་བཞག་ནས་གཟུགས་ཅན་དེ་ཡི་དེ་ཡང་འབྱུང་བ་ལྔ་ལས་གྲུབ་བསྡད་པའི་ལུས་རེད་པ་ད། བྱས་ཙང་ཨ་ནི་ནང་བཅུད་ཀྱི་སེམས་ཅན་བཤད་ཡོང་དུས་ཙང་ནས་ཨ་ནི་ས་ཆུ་མེ་རླུང་ཨ་ནི་རྣམ་ཤེས། ད་བཅུད་ཀྱི་སེམས་ཅན་གྱི་སེམས་ལྡན་ཡིན་དུས་ཙང་ནས་ཨ་ནི་རྣམ་ཤེས་དེ་བྱས། ཨ་ནི་བཅུད་ཀྱི་སེམས་ཅན་གྱི་ཆགས་འཇིག་སྐད་ཆ་བཤད་དུས་ཙང་ནས་ནམ་མཁའི་ཁམས་ཟེར་ཡ་དེ་ཕྱིའི་ནམ་མཁའ་དེ་མེད་པ་བྱས། ནང་གི་ནམ་མཁའ། ཨ་ནི་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ་ཟེར་ནས། འོ་ད་གང་ལྟར་སྟོང་པ་བཞིའི་རྣམ་གཞག་བཤད་ཀྱི་འདུག་བ། བྱས་ཙང་ང་ཚོ་སེམས་ཅན་ཕྱིས་སུ་ཅོག་དེ་འདྲས་ཀྱི་སྟོང་པ། ནང་གི་ད་སྟོང་པ་དེ་ལས་ཚུར་ཤར། ཡང་སྟོང་པ་དེ་ལ་ཕར་ཐིམ་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཚན་རིག་པས་དེ་དོ་སྣང་ཤུགས་ཆེན་པོ་བྱེད་ཡ་ཅིག་ཨ་ནི་ད་ གང་ལྟར་ང་ཚོ་ད་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས་ནས་ང་ཚོ་བགྲོ་གླེང་བྱས་ནས་ད་ག་རེ་ཕམ་ཉེས་ཕྱིན་ཡོད་ཟེར་ན། རི་རབ་དང་ཨ་ནི་གླིང་བཞི་གླིང་ཕྲན། ཨ་ནི་ཉི་ཟླ་ལྷུན་པོའི་ཕྱེད་ན་འོག་དཔག་ཚད་51་དང་བཅས་ཟེར། ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་འཆར་དུས་གཅིག་ཟེར་མངོན་པ་མཛོད་ནས་བཤད་བཞག་པ་འདི་ཡིན། འདི་ད་བོང་གུ་ཐོན་གྱི་རེད། འདི་ཧ་ལས་ཀྱི་མི་འདུག་ག་སྐྱོན་ག་གི་མི་འདུག་ག་ད་རི་རབ་ཡོད་ནས་ཡོད་མེད་ནས་མེད། བཅོམ་ལྡན་འདས་ཀྱི་ཆོས་ངོ་ཐོག་འདི་འཛམ་བུ་གླིང་གི་གླིང་བཞི་གླིང་ཕྲན་སྐོར་ལ་ཡང་འགྲེལ་བཤད་རྒྱག་ག་ཕེབས་ཡོད་མ་རེད། བཅོམ་ལྡན་འདས་ཀྱི་བདེན་བཞི་དང་བདེན་གཉིས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཆགས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རི་རབ་ཡོད་ནས་ཡོད་མེད་ནས་མེད་ཁྱད་ག་གི་མི་འདུག་ག་རེད་བ། བྱས་ཙང་ང་ཚོ་ད་སྤོ་ལགས་རྨོ་ལགས་དཔེ་མཎྜལ་ཕུལ་ནས་མཎྜལ་འབུམ་གཅིག་བསགས་དཔེ་ཞེ་པོ་བྱེད་མཁན་ཚོས་ད་རྒྱལ་བ་རིན་པོ་ཆེ་མེད་རི་རབ་ཡོད་མ་རེད་ཟེར་གྱི་བསམ་ཙང་ནས་ཨ་ཙི་ད་ངས་ཨ་ནི་མཎྜལ་འབུམ་བསགས་བྱས་ཞེ་པོ་བྱས་པ་ཡིན་དེ་ཁ་ཤས་དེ་འདྲ་ཕལ་ཆེར་དྲན་གྱི་ཡོད་རེད། དྲན་སྲིད་ཀྱི་རེད་བ། ད་ག་ཁག་མི་འདུག་ག་དེ་ཁྱད་ཀྱི་མི་འདུག་ག་བྱས་ཙང་ག་དེ་འདྲ་ཡིན་དུས་ཨོ་ད་ཕ་ང་ཚོ་ལ་ཡ་ད་གང་ལྟར་ཅིག་དངོས་ཁམས་རིག་པ་དེ་ཚོའི་ཐོག་ལ་ཅིག་ཚན་རིག་པའི་ཐོག་ནས་བཤད་དེ་ང་ཚོ་ཚུར་ཕན་ཐོགས་ཡོད་བསྡད་པ། ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཅིག་ནང་གི་འགྲོ་སྟངས་དེ་ཚོའི་གྲས་དེ་ཚན་རིག་པ་ཚོས་དམིགས་བསལ་གྱི་དོ་སྣང་བྱས་ནས་དགའ་མོས་ཤུགས་ཆེ་བསྡད་ཀྱི་འདུག་ཨེ་ད་གལ་ཆེ་ཤོས་ཅིག་ནང་པའི་ཆོས་བརྒྱུད་འགྲོ་སྟངས་གཉིས་རེད། པཱ་ལིའི་གི་ཆོས་བརྒྱུད་འགྲོ་སྟངས་གཅིག་ལེགས་སྦྱར་གྱི་ཆོས་བརྒྱུད་འགྲོ་སྟངས་གཅིག་པཱ་ལིའི་གི་ཆོས་བརྒྱུད་འགྲོ་སྟངས་འདི་གཙོ་བོ་ལུང་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། རིགས་པའི་སྒྲུབ་བྱེད་ཞེ་དྲག་ཡོད་མ་རེད། ལོ་གཅིག་ཙམ་ད་ཐའི་ལེན་གྱི་བེང་ཀོག་གི་ནང་པའི་གཙུག་ལག་སློབ་གྲྭའི་དགེ་རྒན་དེ་འདྲས་ང་ཚོ་ལྡི་ལི་མི་སྒེར་གཅིག་ཐུག་ཡག་བྱུང་བ་རེད། ང་ཚོ་བདེན་བཞི་མི་རྟག་སོགས་16། ཨ་ནི་དེ་དང་འབྲེལ་བའི་ལམ་བྱང་ཕྱོགས་སོ་བདུན། ག་ད་ལྟ་སྒོམ་སྟངས་ཅིག་བྱང་ཕྱོགས་སོ་བདུན་དེ་ཚོའི་སྐོར་ལ་ང་ཚོ་ད་གོ་བསྡུར་བྱུང་། དེ་ཚོ་ང་ཚང་མ་གཅིག་པ་རེད་པ་ཟེར་ད། ཁོ་རང་ཚོས་ད་ག་རང་དེ་ང་ཚོ་གཅིག་པ་རེད་ཤག་ཟེར། ད་ཁྱེད་རང་ཚོས་ཨ་ནི་བདེན་བཞི་མི་རྟག་སོགས་16་འགྲེལ་བཤད་སྐྱོན་དུས་ཙང་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་པ། རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་ཨ་ནི་མི་རྟག་སོགས་16་གི་འགྲེལ་བཤད་སྐྱོན་གྱི་ཡོད་པ་ཟེར་ནས་ངས་བཀའ་འདྲི་ཞུས་ཡིན། ང་ཚོ་ལུང་ཙམ་ལ་བརྟེན་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་གསུངས་རེད། ང་དེ་མ་ཐག་ལ་ཡ་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་གསུངས་ཤག་ད་འདི་གི་འགྲེལ་བཤད་མ་དེ་ལེའུ་གཉིས་པའི་ནང་ལ་གསུངས་ཡོང་དུས་ཙང་ནས། དཔེ་རེད་ཤག་རིགས་པའི་སྒྲུབ་བྱེད་བཀོད་ནས། མི་རྟག་པ་ཡིན་པའི་སྒྲུབ་བྱེད་རྒྱུ་མཚན་བཀོད། སྡུག་བསྔལ་བ་ཡིན་པའི་རྒྱུ་མཚན་བཀོད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟིན་འདུག་ཟེར་ནས་མ་རིགས་པས་སྒྲུབ་ཡོང་གི་འདུག་བ། ཨ་ནི་དངོས་གནས་དྲང་གནས་ང་དེ་ངོ་མཚར་སྐྱེས་སོང་། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིས་དེ་བསམ་གྱིས་མི་ཁྱབ་པ་ཞིག་བསྡད་པ་ཅིག་བྱས་ཙང་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིས་དེ་ད་གཞན་དང་མི་འདྲ་ཞིག་ཡོད་པ་ཞིག་མཐོང་ཡོང་དུས་ཙང་ནས། དེ་སྔ་ང་ཚོ་བོད་ལ་ཡང་རྒྱན་དྲུག་མཆོག་གཉིས་ཟེར་ཅིག་ཨ་ནི་སྐུ་ཐང་ཆེད་དུ་བྲིས་ཡག་གི་ལུགས་སྲོལ་ཡོད་རེད། ཨ་ནི་རྒྱན་དྲུག་མཆོག་གཉིས་ནང་ལ་ཨ་ནི་དེ་ག་རེ་ཟེར་ཆོག་གི་དེ། ག་ད་བུདྡྷ་པཱ་ལི་དེ་ཆ་བཞག་ན་དཔེར་ན་བུདྡྷ་པཱ་ལི་དེ་ཡོད་མ་རེད། ཟླ་བ་གྲགས་པ་ཡོད་མ་རེད། ཨ་ནི་ཞི་བ་ལྷ་ཡོད་མ་རེད། ཨ་ནི་འཕགས་པ་དགྲ་འདུལ་ཡོད་མ་རེད། སློབ་དཔོན་སེང་གེ་བཟང་པོ་ཡོད་མ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་དེ་ཚོ་ཡོད་མ་རེད་ཟེར། ད་དེ་ཚོའི་ཐད་དེ་ད་ང་ཚོས་སློབ་སྦྱོང་བྱེད་ཡག་གི་ད་གཞུང་ལ་ད་ལྟ་ཡིན་ནའི་ང་ཚོ་ལྟ་གི་ཡོད་རེད་བ། བྱས་ཙང་ཀ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་ལེགས་བཤད་དུས་ད་ལྟ་ཡིན་ནའི་ང་ཚོ་ད་སློབ་སྦྱོང་བྱེད་ཡག་གི་ད་ཡིག་ཆའི་ནང་ལ་ཡང་ཡོད་བསྡད་པ་བྱེད་དུས་ཙང་ནས་དེའི་དེ་ཚང་དགོས་ཀྱི་འདུག་བསམ་ནས་ཨ་ནི་ངས་པཎ་གྲུབ་17་ཟེར་དེ་བཟོས་པ་རེད། ཨ་ནི་པཎ་གྲུབ་17་གྱི་གསོལ་འདེབས་དེ་དེ་བྱས། བྱས་ནས་འོ་ད་ག་ད་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡིས་འདི་དངོས་གནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། རིགས་པའི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་ག་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་ད་ང་ཚོ་ཚན་རིག་པ་མཉམ་དུ་ལ་ད་འགྲོ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ལུང་ཙམ་ལ་བརྟེན་ནས་འགྲོ་གི་ཡོད་ན་ཚན་རིག་པ་མཉམ་དུ་ལ་འགྲོ་ཐུབ་ཡག་ཁག་པོ་རེད། ང་ཚོ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། དཔེར་ན་ཀླུ་སྒྲུབ་ཡབ་སྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། བཀའ་འདི་དང་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ། དེ་དང་དེ་འདྲ་གི་ནི་བཅོམ་ལྡན་འདས་ཀྱི་བཀའ་རེད་དེ་ཡིན་ནའི་ དེའི་དོན་དག་ལ་དཔྱད་པ་བྱས་ཡོང་དུས་ཙང་ནས་རིགས་པས་གནོད་ཡོང་ཆགས་ཡོང་དུས་ཨེ་ནི་བཀའ་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མི་འདུག་ཟེར་ནས་ཕར་དྲང་ངེས་དབྱེ་བ་ཕྱེ་ཡོང་གི་འདུག་བྱེ་བྲག་སྨྲ་བའི་ལུགས་ལ་དྲང་ངེས་ཕལ་ཆེར་བཤད་ཀྱི་མ་རེད། ད་མདོ་སྡེ་པ་ད་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཕལ་ཆེར་བཤད་ཀྱི་རེད། དེ་ནས་ཡར་བྱས་ནས་ད་སེམས་ཙམ་པ་དང་ཨེ་ནི་དབུ་མ་པས་ད་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དྲང་ངེས་ཕྱེ་ནས་གསུངས་བསྡད་ཡ་དེ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་པ་དེ་གསལ་པོ་ཆགས་རེད་བ། ལུང་ཙམ་ལ་ཡང་སྐྱབས་སུ་ཕྱིན་ནས་ཡིན་པ་ཡིན་ན་ཚང་མ་བཅོམ་ལྡན་འདས་ཀྱི་བཀའ་རེད། ཨེ་ནི་བཀའ་ཁ་ཤས་ཨེ་ནི་དེ་དྲང་དོན་ཨེ་ནི་རེད་ཟེར་ནས་ལབ་ཤེས་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། ཟེར་བ་དེ་འདྲ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་བོད་གངས་ཅན་གྱི་ང་ཚོ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་གཙོ་ཆེན་མཁན་ཆེན་ཞི་བ་འཚོས་ད་ང་ཚོ་ལ་ཡང་ངོ་སྤྲོད་གནང་ནས། འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པ་འདི་ད་ང་ཚོ་བོད་པ་ལ་ཡ་ཞེ་ས་མ་ཞུས་ན་ཧ་ལམ་རྩིས་སྤྲད་པའི་བཟོ་ཅིག་རེད་འདུག་ག་ང་ཚོ་བོད་པ་ཚོས་ཨ་ནི་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་མཁན་ཆེན་ཞི་བ་འཚོས་ངོ་སྤྲོད་དང་རྩིས་སྤྲོད་ག་རེ་གནང་པ་ནང་བཞིན་ཅིག་གིས་ད་ང་རང་ཚོས་ཧུར་ཐག་པ་ཐག་བྱས་བྱས། ཨ་ནི་མཁན་ཆེན་ཞི་བ་འཚོས་ཨ་ནི་བསམ་ཡས་ད་གཙུག་ལག་ཁང་དུ་བཞེངས། དེའི་བྱས་ནས་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་ནས་བཞུགས་པའི་ཁ་ཐུག་ལ་ཡ་མཁན་ཆེན་ཞི་བ་འཚོས་ད་ཁྱེད་རང་ཚོ་བོད་པ་ལ་ཡ་བོད་ཡིག་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ལེགས་སྦྱར་ལ་བརྟེན་དགོས་མ་རེད། ཁྱེད་རང་ཚོའི་སྐད་ཡིག་འདིའི་ནང་ལ་བསྒྱུར་དང་། བཀའ་བསྟན་བཅོས་ཀྱི་གཞུང་དེ་རིགས་བོད་ཡིག་ནང་ལ་བསྒྱུར་བྱས། ཨེ་ནི་བོད་སྐད་རང་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ཟེར་ནས་གསུངས་ནས། ད་རིམ་པས་རིམ་པས་ཀྱི་དེའི་སྐབས་དེ་བསམ་ཡས་ཀྱི་ཨ་ནི་གླིང་ཁ་ཤས་ཤིག་ཡོད་རེད། སྒྲ་སྒྱུར་ལོ་པཎ་གླིང་། རྣམ་དག་ཚུལ་ཁྲིམས་གླིང་ཟེར་བ། ཨེ་ནི་བདུད་འདུལ་སྔགས་པ་གླིང་བྱས་ནས། འོ་ད་དེ་འདྲ་གི་ཨེ་ནི་གླིང་ཁ་ཤས་ཡོད། མི་གཡོ་བསམ་གཏན་གླིང་ལ་སོགས་པ་དེ་འདྲ་ཁ་ཤས་ཤིག་ཡོད་རེད། ད་སྒྲ་སྒྱུར་ལོ་པཎ་གླིང་ཟེར་དེ་གི་དཔེ་ཆ་བསྒྱུར་ཡག་དེ་འགོ་བཙུགས་འདུག་བ། བྱས་ནས་ད་གང་ལྟར་རྒྱ་གར་གྱི་ལེགས་སྦྱར་གཞུང་ནང་ལ་ཡོད་བསྡད་པ་དང་པཱ་ལིའི་གཞུང་ནང་ལ་ཡོད་པ་དེ་ཚོ་ད་དེ་བོད་ཡིག་ནང་ལ་བསྒྱུར་བྱས། ད་དེ་རིང་ཁ་སང་ང་ཚོ་ཁྱེད་རང་དེ་བཀའ་འགྱུར་བསྟན་འགྱུར་ཡོད་པས། གོ་ཡ་རེད། བཀའ་འགྱུར་བསྟན་འགྱུར་གཟིམ་བཞུགས་ཡོད། ཏོག་ཏོག་ཅིག་བྱ་བ་རུ་བྱེད་དགོས་རེད། ག་ཕལ་ཆེར་ལོ་གཅིག་གོང་ལ་ང་སོག་ཡུལ་ཕྱིན་སླེབས་པ་རེད། ངས་ནམ་རྒྱུན་ནས་སོག་ཡུལ་སོག་པོ་ཚོ་སློབ་སྦྱོང་བྱེད་དགོས་རེད། སློབ་གཉེར་གལ་ཆེན་པོ་ཞེ་དྲག་རེད། སྔར་ཡིན་ནའི་དཔེ་སོག་པོའི་མཁས་པ་ཞེ་པོ་བྱུང་ཡོད་རེད། 59འི་ལོ་ལ་ཡ་ཨ་ནི་རྐང་འབྲས་སྤུངས་རེད། འབྲས་སྤུངས་སྒོ་མང་དང་དེ་ནས་སེར་བྱེས། དངོས་གནས་སོག་པོའི་མཁས་པ་ཞེ་པོ་ཅིག་ཡོད་ད། ཙང་ཁྱེད་རང་ཚོ་དཔེ་ཆ་ལྟ་དགོས་རེད་ཟེར་ངས་ཞེ་པོ་ཞིག་ལབ་མྱོང་། དེ་ཁོང་ཚོ་དཔེ་ཆ་ལྟ་གི་མི་འདུག་ག་འདོན་པ་རུ་ཅིག་བཏོན། མཎྜལ་ཞིག་དང་ཞེ་པོ་ཞིག་ཕུལ་ཡག་ཡོད་རེད། མཎྜལ། མཎྜལ་པར་ཙི་བྱས་བྱས། དེ་མིས་འཁྱོག་གི་མེད་པ་ཡིན་དུས་ཙང་ནས་ཐག་པ་ལ་བཏགས་བྱས་ཐོག་ལ་ཡར་བཏགས་བྱས། ཨེ་ནི་མཎྜལ་དེ་ཕུལ་བའི་ཁ་ཐུག་ལ་ཐག་པ་དེ་ཡར་གློད་བྱས། ཨེ་ནི་མཎྜལ་དེ་མར་ཐག་པ་དེ་ཆད་ཤེས་པས་མི་གསོད་ཡག་ཉེན་ཁ་འདུག་མཎྜལ་ཆེན་པོ་ཞེ་པོ་ཞིག་འདུག་བྱས་སོང་ང་། ཨེ་ནི་མཎྜལ་ཕུལ་བའི་ཁ་ཐུག་ལ་སྐད་ཞེ་དྲག་ཞེ་པོ་བརྒྱབ་ནས་སོ་ཞེ་པོ་ཡེ་ཤེས་ལོ་དེ་སོག་པོ་གདོང་དམར་པོ་བྱས་བྱས། ཨེ་ནི་སྐད་བརྒྱབ་ནས་ཞེ་པོ་བྱེད་ཀྱི་རེད་ད། དཔེ་ཆ་ལྟ་གི་མི་འདུག་ཁོ་ཚོ། ངས་དཔེ་ཆ་ལྟ་དགོས་རེད་ཞེས་ལབ་མྱོང་། ད་ཟླ་ཉིན་གཞེས་ནིང་ལོ་ཡིན་པ་ཡོད། ད་ག་ད་ཉེ་ཆར་ཉེ་བའི་ཆར་རེད། ང་ཁྱུག་ཙམ་སླེབས་རེད་སོག་ཡུལ་ལ། ཨེ་ངས་སྔས་མ་ཕྱིན་པའི་ཁ་ཐུག་ལ་ཡ་ནཱ་ལེནྡྲའི་པཎ་གྲུབ་17གྱི་སྐུ་ཐང་ཞིག་སྤྲད་ཡོད་རེད། ཨེ་ནི་ངས་སྔས་མ་ནཱ་ལེནྡྲའི་ཨེ་ནི་པཎ་གྲུབ་17གྱི་སྐུ་ཐང་ཞིག་སྤྲད་པ་ཡིན་པ་དེ་ག་པར་ཡོད་ཟེར་ལབ་ཡིན། དེ་བས་ཁུག་ཀྱོག་ཅིག་ལ་བཞག་ཤེས་བཞག་ཨ་ལས་ད་ཁྱེད་རང་ཚོ་དཔེ་ཆ་ལྟ་གི་ཡོད་མ་རེད། བྱས་ཙང་ནཱ་ལེནྡྲའི་ཨེ་ནི་མཁས་པ་དེ་དེ་ད་ང་ཚོས་བྲིས་བཞག་པའི་དཔེ་ཆ་ལ་ནི་ལས་ཀ་ཁེལ་མི་འདུག་ད་ང་ཚོ་ཡི་གེ་ནག་ཁུང་ཡིག་ནང་དེ་འདུག་ངལ་གསོ་སྐྱོན་བཞུགས་ཡོད་ཟེར་བྱས་ནས་དེ་འདྲ་བཟོ་རུ་ཞིག་འདུག་ག་ད་པཎ་གྲུབ་17གྱི་སྐུ་ཐང་དེ་ང་སྡོད་སའི་ཁྲི་འབྱོར་བ་འདིའི་སྒང་ལ་ཞོག་ཟེར་ལབ་ཡིན་ངས་དེ། ཨོ། པཎ་གྲུབ་17གྱི་སྐུ་ཐང་དེ་འདི་སྒང་དེ་བཞག་ཨེ་ནི་པཎ་གྲུབ་17གྱི་སྐུ་ཐང་དེ་མདུན་ལ་ཡ། ད་ཁྱེད་རང་ཚོས་རྒྱ་གར་མཁས་པའི་གཞུང་དེ་ཚོ་གྲས་དེ་སློབ་སྦྱོང་བྱེད་དགོས་རེད། ད་ག་ཚོད་འདོན་པ་རུ་སྟོན་དེ་འདུག་བྱས་བྱས་པས་ཡོང་མ་རེད་ཟེར་ནས་ང་གསལ་པོ་ཞིག་ལབ་ཡིན། བྱ་བ་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས་ངས་ཞིག་རྩེད་མོ་རྩེ་ནས་རྒྱན་དྲུག་པཎ་གྲུབ་17ལས་ཀ་ནི་གལ་མི་འདུག་ཨིན་འདུག་ས་ངལ་གསོ་སྐྱོན་བཞུགས་ཤག་ཟེར་བྱས་ཙང་སྐབས་རེ་ང་ཚོ་འདི་བཀའ་འགྱུར་བསྟན་འགྱུར་ཕ་གི་འདུག་ ངལ་གསོ་བསྐྱོན་ནས་ཞུས་པའི་བཟོ་འདྲ་ཅིག་བྱས་ཙང་པཎ་གྲུབ་17གྱི་གཞུང་འདི་ནི་བསྟན་འགྱུར་ནང་ལ་ཡོད་རེད་པ་ད། ད་བསྟན་འགྱུར་གཞུང་ཡོངས་རྫོགས་ལ་ད་ལྟ་ཐུབ་ཡ་ཟེར་མཁན་དེ་ཁག་པོ་རེད་དེ། ཡིན་ནའི་ད་འདི་ནང་ནས་ཚུར་ཅིག་ཚད་མ། ད་ག་ནང་བཞིན་གྱི་ཨ་ནི་ལྟ་གྲུབ་སྐོར། ཨ་ནི་སེམས་ཁམས་རིག་པ། འོ་དེ་ཚོའི་གྲས་དེ་ང་ཚོ་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་འདུག་སེ་རེད། ས་དེ་འདྲ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ད་དགོན་པ་ཡོངས་རྫོགས་ལ་ཨ་ནི་ནང་ཆོས་ཀྱི་སློབ་གཉེར་བྱེད་སའི་བསྟི་གནས་ཅིག་བཙུགས་ཀྱི་ཡིན་ཟེར་ནས་ཁོ་ཚོ་འདུག་སེ་གྲོས་ཆོད་བཞག་ཁོ་རང་ཚོ་ད་ཚོགས་པ་ཅིག་བཙུགས་འདུག་སེ་བྱས་པ་རེད། རྗེས་སུ་ཡི་རང་ཡོད། ད་ང་ཚོ་དེ་འདི་རི་ཀོན་དགོན་པ་ད་གིན་འདི་ཁྱེད་རང་ཚོ་ལས་བསྡོམས་ཐོག་ལ་གསུངས་པ་ནང་བཞིན་རེད། ཡག་ཐག་ཆོད་རེད། ད་ད་དུང་ཡང་ཤུགས་བརྒྱབ་ནས་ད་ཨ་ནི་ད་ཁང་པ་འདི་རྒྱ་ཆུང་ཆུང་ཅིག་རེད། ད་ཡིན་ནའི་ཁོ་གཟའ་འཁོར་གཅིག་ལ་ཡང་མི་བརྗེ་པོ་ལོག་ནས་སློབ་ཁྲིད་བྱས་འདྲ་ཡོང་ཆོག་གི་རེད་པ། བྱས་གང་ལྟར་ལྷ་ཁང་ཅིག་ཡོད་རེད་ཟེར་བྱས། ཨ་ནི་ཡི་གེ་ཨ་ནི་མཆོད་མེ་དུ་བ་འཚུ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 བ་བྱེད་མཁན་ཅིག་གིས་ཕར་བསྡད་པ། ཨ་ནི་གཞན་དག་ཞིབ་སློབ་སྦྱོང་གི་མེད་ན་དགོས་པ་མ་ཚང་ད། ཤེས་སོང་ང་། འདི་ཁྱེད་རང་སེམས་ལ་བཞག་ཨ་ནི་ད་ག་མཁན་པོ་སླེབས་ནས་མི་དེ་དེ་སློབ་ཁྲིད་བྱ་དེ་རེད། ཡག་ཐག་ཆོད་ད་ཡོད་པའི་བཟོ་ཞིག་འདུག་ད་ད་དུང་མུ་མཐུད་ནས། བྱས་ཙང་ནང་ཆོས་ཀྱི་ད་ལྟ་གྲུབ་བསླབ་ཡག་འདི་ནང་ལ་ཨ་ནི་ནང་ཆོས་དང་འབྲེལ་བའི་ལྟ་གྲུབ་སྡེ་ཚན་གཅིག་ཡོད་རེད། དམིགས་བསལ་ཆོས་ལ་མ་འབྲེལ་གཅིག་གི་ལྟ་གྲུབ་གཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཆོས་དད་མེད་མཁན་ཚོ་ཡིན་ནའི་ཨ་ནི་ཆོས་དད་ཆོས་ལུགས་འདྲ་མི་འདྲ་ལ་ཡ་དད་པ་བྱེད་མཁན་ཚོས་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པ་དང་ཚད་མ་རིག་པ་བཤད་པ་དེ་ཚོ་སྤྲད་དེ་ཨ་ནི་སློབ་སྦྱོང་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་འདས་པའི་ནང་ཆོས་དང་འབྲེལ་བསྡད་པ་དེ་ཡིན་དུས་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་ཡིན་དུས་མི་ནང་པ་ཚོ་ལ་སློབ་སྦྱོང་བྱ་བ་ཞིག་རེད། པའི་ནང་པ་མེད་མཁན་གྱི་ད་མི་རིས་མེད་ཀྱི་ཆོས་སློབ་སྦྱོང་བྱ་དེ་ཡོང་ད་ཡོང་གི་རེད་དེ། ཡིན་ནའི་ད་གང་ལྟར་ཆོས་ལ་དད་པ་མེད་མཁན་དེ་ཚོའི་གྲས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱ་དགོས་ཡ་ཅིག་རེད། ཤེས་སོང་ང་། ཅིག་སེམས་ཁམས་རིག་པ་སློབ་སྦྱོང་བྱས་ནས་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་དང་། རྣམ་རྟོག་སྐྱེ་ཡག་གི་སེམས་དཀྲུག་མཁན་དེ་ཆགས་སྡང་གཉིས་པོ་དེ་རེད། ཆགས་སྡང་གཉིས་པོ་དེ་ལ་ཉེས་དམིགས་སུ་མཐོང་བ་ཅིག་དང་། ཨེ་ནི་ཆགས་སྡང་གཉིས་ལ་ཉེས་དམིགས་སུ་མཐོང་བའི་སྒོ་ནས་དེའི་ལྡོག་ཟླ་དེ་ཨེ་ནི་སློབ་སྦྱོང་བྱེད་ཡག་ཅིག་དེའི་ལྡོག་ཟླ་དེ་ངོ་ཤེས། དེའི་ལྡོག་ཟླ་ངོ་ཤེས་པའི་ཐོག་ནས་ཨེ་ནི་དེའི་འདུག་ཇི་ཙམ་གྱིས་དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་ལ་ཡ་ག་ཚད་ཀྱི་ཕ་གི་སློབ་སྦྱོང་བྱས་ནས་སེམས་ལ་དཔེ་ཅིག་སེམས་ཐག་ཉེ་པོ་རུ་འདུག་ཆགས་པའི་ཚོད་ཀྱིས་ཞེ་སྡང་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཡ་ཅིག་ཁོ་ཆོས་ཉིད་རེད། རེད་སོང་ཙང་དེ་འདྲ་ཡིན་དུས་ག་ད་སེམས་ལ་འགྱུར་བ་གཏོང་ཡ་ཟེར་གི་དེ་སྨོན་ལམ་བརྒྱབ་ནས་སེམས་ལ་འགྱུར་བ་འགྲོ་ཡ་ཁག་པོ་ཞེ་དྲག་རེད། སེམས་ལ་འགྱུར་བ་འགྲོ་ཡ་ཟེར་དེ་བསམ་བློ་བཏང་ནས་རེད་དང་། སེམས་དཀྲུག་ཡོང་མཁན་གྱི་བློ་དེ་ཚོའི་གྲས་ཀྱི་ཕན་ཐོགས་ག་རེ་འདུག་ག་འཕྲལ་ལ་ཕན་ཐོགས་ག་རེ་འདུག་ག་ཕུགས་ལ་ཕན་ཐོགས་ག་རེ་འདུག་ག་རང་ལ་ཕན་ཐོགས་ག་རེ་འདུག་ག་གཞན་ལ་ཕན་ཐོགས་ག་རེ་འདུག་ག་དཔེར་ན་ཞེ་སྡང་ཆ་བཞག་ན། འཕྲལ་སེམས་འཁྲུག་རེད་བ། ཨེ་ནི་ལུས་དེ་མི་བདེ་བ་ཆགས། ཨེ་ནི་ཕུགས་ལ་ཆ་བཞག་ནས་ཞེ་སྡང་གི་དབང་གིས་ལས་ངན་བསགས་ནས་ཨེ་ནི་ངན་འགྲོ་ལ་སྐྱེ་ཡ། གསལ་པོ་ཞིག་རེད། རེད་ད། དེའི་ལྡོག་ཟླ་བྱམས་བརྩེ་ཟེར་ཡ་དེ་འཕྲལ་དུ་ཡིན་ནའི་སོ་སོའི་སེམས་སྐྱིད་པ། གཟུགས་པོ་བདེ་བ། ཨེ་ནི་སོ་སོ་པའི་ག་སོ་སྤྱི་ཚོགས་ག་པར་ཡོད་པ་ཡིན་ནའི་བྱམས་བརྩེ་ལྡན་པ་ཞིག་བསྡད་པ་ཡིན་ན་མི་ཚང་མ་གཉེན་དུ་འགྲོ་བསྡད་ཡ་ཅིག་སོ་སོ་ཁོང་ཁྲོ་ཟ་ཞིག་བསྡད་པ་ཡིན་ན། ཨེ་ནི་སོ་སོ་གྲོགས་མེད་གཅིག་པུ་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་རྣམ་རྟོག་འདྲ་མི་འདྲ་དེ་ཚོ་གྲས་ཀྱི་ཁེ་ག་རེ་འདུག་ག་གྱོང་ག་རེ་འདུག་ག་བརྟག་དཔྱད་བྱས་ནས། འདིའི་ཐོག་ནས་ཨེ་ནི་ང་རང་ཚོ་ད་ཁེ་ག་དུས་ནས་ད་ང་ཚོ་གླེང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཁམས་ཀྱི་འདྲ་མི་འདྲ་ཡོད་པ་དེ་ཚོའི་ནང་ལོགས་ནས་ཕན་ཐོགས་ཡོད་པ་དེ་ཚུར་དང་དུ་བླངས། སྐྱོན་ཡོད་པ་དེ་ཨེ་ནི་ཕར་འདུག་ཐག་རིང་སར་བཞག་ཡ་ཅིག་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཚེ་ད་ག་རང་ལ་ཡ། མི་ལུས་བདེ་བ་ཅིག་ཚེ་རིང་བ་ཅིག་སེམས་སྐྱིད་པ་བྱུང་ཡ་ལ་ཡ། སེམས་དཀྲུག་མཁན་གྱི་རྣམ་རྟོག་དེ་ཚོ་གྲས་དེ་སྐྱོན་འདུག་ག་སེམས་ལ་ཞི་བདེ་སྤྲད་མཁན་གྱི་རྣམ་རྟོག་དེ་ཡིན་དུས་ཕན་ཐོགས་འདུག་ག་བྱས་ཙང་འོ་དེ་འདྲ་ཡིན་དུས། འཕྲོད་བསྟེན་རང་གི་ཆ་ནས་བརྩིས་པ་ཡིན་ནའི། གང་ལྟར་ཡིན་ནའི། སེམས་ཁམས་རིག་པའི་ཐོག་ནས་ཏོག་ཙམ་ཤེས་པ་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། བྱས་ཙང་ང་རང་ཚོ་བོད་རིགས་ཚོས་ཅིག་ཆོས་དད་ཡོད་མིན་ལ་མ་ལྟོས་པའི་དེ་ཚོའི་གྲས་འདི་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས། ཨེ་ནི་སུད་སི་མི་ནང་ལོགས་ནས་ཁོ་རིམ་པས་རིམ་པས་ཀྱི་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་མདོག་ཁ་པོ་རེད། ད་ནི་ང་ཁ་སང་ཕ་གི་སུའི་ཌེན་དུ་ཁྱུག་ཙམ་རེད། དེ་ནས་ཨེ་ནི་ད་ཧོ་ལན་བྱས། དེ་ནས་ཨེ་ནི་ འཇར་མན་ལ་ཁྱུག་ཙམ་བྱས་ནས་ཅིག་དོ་སྣང་བྱེད་མཁན་དགའ་རབ་ཡོང་གི་ཡོད་པའི་བཟོ་ཞིག་འདུག་ལྷག་དོན་མཁས་དབང་ནང་ལ་དགའ་རབ་ཡོང་གི་ཡོད་པའི་བཟོ་འདུག་གཞོན་སྐྱེས་ནང་ལ་དགའ་རབ་ཡོང་གི་ཡོད་པའི་བཟོ་ཞིག་འདུག་བྱས་ཙང་འོ་དེ་ཚོའི་གྲས་དེ་ཡང་དེ་ཅིག་འཛིན་གྲྭ་ཚོགས་ཡག་བཟོ་འདྲ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡག་སྐད་ཆ་མིན་པ་བྱས། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཅིག་ཨ་ནི་སློབ་སྦྱོང་བྱེད་ཡག་འདྲ་ཏན་ཏན་དོ་སྣང་བྱེད་མཁན་ཡོང་མདོག་ཁ་པོ་རེད། བྱས་ཙང་འོ་དེ་འདྲ་བྱུང་ན། ད་འདི་ག་ད་ཤེས་ཡོན་གྱི་བསྟི་གནས་ཅིག་དེ་འདྲ་ཅིག་གི་ད་ཡོང་ཡག་ཅིག་ཁྱེད་རང་ཚོ་ཅིག་རྫུ་འཕྲུལ་བསྟན་ཡག་ཡོད་ན་ས་ཏོག་ཙམ་ཆེར་གཏོང་ད། འདི་ནི་བཟོ་ཐུབ་ཡག་གང་ཡང་མ་རེད། ཆགས་ཀྱི་མི་འདུག་ཨ་ནི་རེད། ཡང་རིམ་པས་རིམ་པས་ཀྱི་ཡིན་གཅིག་མིན་གཅིག་ས་ཆ་འདི་སྒང་ལ་བྱེད་དགོས་གང་ཡང་ཡོད་མ་རེད་ཁོ། ཅིག་གྲོང་ཁྱེར་ཆེ་ཁག་དེ་འདྲའི་ནང་ལོགས་ལ་ཅིག་འཛིན་གྲྭ་ཚོགས་ས་རུ་དེ་འདྲ་ག་ལེ་ག་ལེ་བཟོ་ཐུབ་ཀྱི་རེད་བ། དེ་འདྲའི་ང་ཚོ་བསམ་བློ་བཏང་ན། དེ་ལ་ངས་ནམ་རྒྱུན་ང་ཚོས་བཤད་ཡ་དེ་རེད། ཨེ་ནི་དམིགས་བསལ་ཆོས་དང་མ་འབྲེལ་ར་དང་བྱས་ནས་ཨེ་ནི་ཅིག་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཡ། ང་ཚོ་བོད་པ་ལ་ཕལ་ཆེར་ཁོ་ར་ནང་པའི་ཆོས་དེ་ང་ཚོ་ཕ་མེས་ནས་ནང་པའི་ཆོས་དེ་སླེབས་བསྡད་ཡོད་རེད། ཁོ་ར་རང་ཐོག་ནས་ཕར་ཕྱིན་བཞག་ན། སྒོ་གསུམ་ཞི་ཞིང་དུལ་བ་ཅིག་དང་། ཨེ་ནི་ཡ་རབས་སྤྱོད་བཟང་ཡོང་ཡ་ཅིག་ཁོ་རང་ཤུགས་ཡོང་ཡ་རེད། ད་ཅིག་དམིགས་བསལ་ཆོས་དད་མེད་མཁན་དང་ཆོས་ལུགས་གཞན་དག་ཡིན་པ་དེ་ཚོའི་གྲས་ལ་ཨེ་ནི་ང་ཚོ་དམིགས་བསལ་ཆོས་དང་མ་འབྲེལ་རེད། ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཡ་དེ་འདྲའི་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། འོ་དེ་འདྲ་ཅིག་འདྲ། ཨེ་ནི་དེ་རེད་དེ། ད་ཁྱེད་རང་ཚོ་ཁག་ཁ་ཤས་ནི་སྔས་མ་ནས་ང་ཚོ་ངོ་ཤེས་པ་རེད། Long time our friend. Now, because many years passed, every year we're getting older and older. So many of my friends, now your face now shows your age, and that reminds me also. Now, so otherwise, you see, sometimes I mix with young people, and I also feel I'm young. When I met, you see, our long time old friend, then I also realize now I also now old. Like that, like that. So now this meeting provide me opportunity reunion, our long time, our friend. So once more, I really appreciate all your help. Thank you very much. Thank you. Oh yeah. ད་ལྟ་ག་པར་ཞིག་རེད། Now time for lunch. Nearly. First time for present. Okay. Small traditional Swiss present, chocolate. Chocolate. Oh, I love chocolate. Thank you. Your Holiness, thank you so much. I have the honor to express our tremendous gratitude to you. I do this in the name of all members of this Tibet Institute and in my function as its managing director. But I also thank you in the name of the Tibetan community, Switzerland and Liechtenstein, and all the many persons who were responsible in organizing this auspicious day. We also thank you on behalf of our guests inside here and outside in the garden. Your Holiness, during the last 50 years, you visited this Gompa 15 times. At each occasion, you nourished us with new inspiration, so also today. Thank you so much for sharing your precious time, your precious thoughts with us today and in the upcoming days. Now it's time for lunch. It will be a special lunch. It will be in the circle of the members of the Tibet Institute, the monks community, the board members, and the staff. So for this, I would like to request the audience for following some rules. Strict rules. Strict rules.